ཟླ་བ་འདིའི་ཚེས་7ཉིན་བོད་གཞིས་ཀ་རྩེ་ཁུལ་དིང་རི་གཙོ་བོར་གྱུར་བའི་གི་ད་ཉེ་འཁྲིས་ཀྱི་ས་ཁུལ་ཁག་ལ་ཡ་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པའི་འོག་ལ་ཡ་མི་རྒྱུ་གཉིས་ཀ་ལ་ཡ་གོད་ཆག་ཚབས་ཆེ་ཕོག་པའི་གནས་ཚུལ་བྱུང་ཡོད་རེད། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་གི་ཐོག་ལ་ཐེངས་འདིའི་དིང་རི་ས་ཡོམ་གྱི་ཤུགས་ཚད་དེ་6.8ཡིན་པ་བརྗོད་ཡོད་རེད་དེ། USGS ཞེས་ཨ་རིའི་ས་ཁམས་དཔྱད་རིག་སྡེ་ཚན་གྱི་གྲངས་ཚད་ལ་གཞིགས་ན་ཚེས་7ཉིན་གྱི་དིང་རི་ཁུལ་དུ་བརྒྱབ་པའི་གི་ས་ཡོམ་གྱི་ཤུགས་ཚད་དེ་7.1ཡིན་པ་མངོན་གསལ་གནང་ཡོད་རེད། དེ་བཞིན་ཚེས་13ཉིན་ས་ཁུལ་དེ་ག་རང་ལ་ཡ་དགོད་བྲོ་ས་ཡོམ་བརྒྱབ་པའི་ཐོག་ལ་ཡང་རྒྱ་ནག་གི་གྲངས་ཚད་དེ་རྒྱལ་སྤྱིའི་ས་ཁམས་དཔྱད་རིག་ཚན་པའི་གི་གྲངས་ཚད་དང་མི་མཐུན་པ་ཞིག་བཏོན་ཡོད་རེད། མ་ཟད་ས་གནས་སུ་ཕྱིའི་མི་སྣ་དང་གསར་འགོད་པ་སོགས་བསྐྱོད་མི་ཆོག་པའི་རྐྱེན་གྱིས་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་གིས་གནས་ཚུལ་གང་སྤེལ་བ་མ་གཏོགས་ས་གནས་ཀྱི་གནས་ཚུལ་དངོས་རྒྱུས་ལོན་ཐུབ་ཡ་ཧ་ཅང་ཁག་པོ་ཆགས་བསྡད་ཡོད་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་གི་ང་ཚོའི་གླེང་མོལ་ལས་རིམ་འདིའི་ཐོག་ལ་ཡ་བཙན་བྱོལ་བོད་མིའི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་དང་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་སློབ་ཀྱི་དགེ་རྒན་སྤྱི་འཐུས་འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་གཉིས་དང་ལྷན་དུ། ཐེངས་འདིའི་དིང་རི་ནང་གི་ས་ཡོམ་ཁྲོད་རྒྱ་ནག་གཞུང་ལ་དྲི་བ་ཁག་ཅིག་ཞེས་པའི་བརྗོད་གཞིའི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། ངའི་དྲི་བ་ཐོག་མ་དེ་སྐལ་བཟང་ལགས་ལ་ཡིན། ད་སྐལ་བཟང་ལགས་ད་གསར་འགོད་པ་ཅིག་ཡིན་པའི་ཆ་ནས་དུས་རྒྱུན་ནས་ད་བོད་ནང་གི་གནས་སྟངས་སྤྱི་ལ་ཡ་དོ་སྣང་གནང་གི་ཡོད་རེད། ལྷག་པར་དུ་ད་ད་ལྟ་དིང་རི་ནང་ལོགས་ལ་ཡ་ད་ས་ཡོམ་གྱི་གོད་ཆག་དང་འབྲེལ་ནས་དམིགས་བསལ་གྱི་ཐུགས་སྣང་གནང་གི་ཡོད་རེད་བ། ད་ཁྱེད་རང་གི་ངོས་ནས་ད་ལྟའི་ཆ་ལ་ཡ་ས་གནས་ལ་གནས་སྟངས་ག་འདྲ་འདྲ་བོ་ཅིག་གཟིགས་སོང་། ད་ཕ་གི་ནས་གནས་ཚུལ་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་ལགས། ལགས་འོ། བཀྲ་ཤིས་ལྷ་མོ་ལགས། ཐོག་མ་དེ་ད་ད་རེས་ཀྱི་དེའི་ཐོག་ལ་ད་ང་རང་སྒེར་གྱི་བསམ་ཚུལ་དང་བྱས་ནི་གསར་ཁང་གི་བསམ་ཚུལ་མིན། ད་ད་ལྟའི་ཆ་ལ་ད་ཅིག་ས་ཡོམ་དེ་བྱུང་རྗེས་ད་ཅིག་ཉི་མ་བཅུ་གྲངས་ཤིག་འགྲོ་བའི་སྐབས་དེ་རེད། ད་ཅིག་ཐོག་མ་དེ་བྱུང་དུས་ཙམ་པ་ནས་ད་ཅིག་གནས་སྟངས་དེ་ད་ལྟའི་ཆ་ལ་ད་ཅིག་མང་ཚོགས་ཀྱི་ཕ་གི་གི་ད་ཅིག་ཞལ་ལག་ཡིན་ནའི་རེད། དུས་ཚོད་ཀྱི་དཀའ་ངལ་ཧ་ལམ་སེལ་བའི་རྣམ་པ་འདྲ་ད་ག་ལ་གང་འཚམ་ཡག་པོ་ཡོད་པའི་གནས་སྟངས་ཤིག་འདུག་ཡིན་པ་ཡིན་ནའི་ད་ཅིག་ད་ལྟའི་ཆ་ལ་སེམས་ཁྲལ་ཆེ་ཤོས་འདྲ་ལབ་ནའི་རེད། ང་ཚོ་ཚང་མ་ལ་གི་སེམས་འཚབ་བྱེད་དགོས་ཡ་དེ་རྒྱ་ནག་གཞུང་གིས་ད་ཅིག་ག་ལོ་རེད། རང་བྱུང་གི་གོད་ཆག་བྱུང་ས་དེ་འདྲས་ལ་ཡིན་ནའི་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་བྱས་ཁོ་རང་ཚོས་དྲིལ་བསྒྲགས་བྱེད་ཡ་དང་དེ་འདྲས་ཀྱི་གནས་སྟངས་ཅིག་ད་ལྟ་ཅིག་ད་ཅིག་ད་ལྟ་ང་ཚོ་ད་ལྟའི་ཆར་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཤག་དེ་དང་ཕྱོགས་མཚུངས་བྱས་ད་ཅིག་ང་ཚོས་ཀྱིས་ད་ཅིག་མར་ལྟ་ཡོང་དུས་ཙམ་པ་ཉི་མ་དང་པོ་དང་གཉིས་པའི་བར་དུ་དེ་རྒྱ་ནག་གཞུང་གིས་ད་ཅིག་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་ཕྱིན་པའི་གྲངས་འབོར་དེ་126ཅེས་བཞག་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡིན་ནའི་126རང་ལ་བསྡད་བསྡད་ཤག་སྤྱིར་བཏང་གི་ས་ཡོམ་གྱི་གོད་ཆག་ག་འདྲས་ཅིག་ལ་བྱུང་པ་ཡིན་ནའི་ཉི་མ་དང་པོ་གཉིས་པ་ཆ་གསུམ་པ་བཞི་པ་ནས་མར་མི་གི་གྲངས་འབོར་དེ་རང་བཞིན་གྱིས་ཡར་འཕར་ཡོང་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་དེ། རྒྱ་ནག་གཞུང་གི་གྲངས་འབོར་དེ་ད་ལྟ་ཡིན་ནའི་ཚོད་འཛིན་བྱས་བྱས་ད་ཅིག་126རང་ལ་འགག་བསྡད་པའི་གནས་སྟངས་ཅིག་མཐོང་གི་འདུག་དེ་ཡིན་ན་ཡང་རང་བཞིན་གྱིས་སེམས་འཚབ་བྱེད་དགོས་ཡ་དང་དོ་སྣང་བྱེད་དགོས་ཡ་དང་དོགས་པ་སྐྱེ་དགོས་ཡ་གནས་སྟངས་ཅིག་རེད་ཤག་ང་ཚོས་ཀྱིས་ད་ལྟ་ཉམས་ཞིབ་བྱས་པ་དང་ང་ཚོས་ཀྱིས་གནས་ཚུལ་མཁོ་སྒྲུབ་བྱས་པའི་བརྒྱུད་རིམ་ཁྲོད་ནས་ལྟ་དུས་ཡིན་པ་ད་ཅིག་ད་ལྟའི་ཆ་ལ་མི་འདས་གྲོངས་ཕྱིན་པའི་གྲངས་ཀ་དེ་135ནས་དེ་འདྲས་ཀྱི་ཡར་འཕར་འགྲོ་ཡ་གི་གནས་སྟངས་ཅིག་ཡོང་གི་འདུག་དེའི་ནང་ལོགས་ནས་ཡིད་སྐྱོ་དགོས་ཡ་གི་གནས་ཚུལ་ལབ་ནས་ད་ང་ཚང་མ་གི་སེམས་པ་སྐྱོ་དགོས་ཡ་གནས་ཚུལ་དེ་ག་ལབ་ན། ད་རིང་གི་རང་བྱུང་གོད་ཆག་དེའི་འོག་ལ་སྤུ་གུ་ཟླ་བ་གཅིག་བྱེད་རྒྱུ་དེ་འདྲས་འདས་གྲོངས་ཕྱིན་པའི་གནས་ཚུལ་ཐོན་ཤག་ཨ་ནི་མི་ལོ་ན་རྒན་པ་ད་70ལྷག་དེ་འདྲས་ཀྱི་འདས་གྲོངས་ཕྱིན་པའི་གནས་ཚུལ་ཐོན་ཡོང་གི་འདུག་བྱས་ཙང་ད་ད་ལྟའི་ཆ་ལ་སྤྱི་ཡོངས་ཀྱི་ད་ཅིག་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་སྟངས་ད་ཡིན་ནའི་རེད། བོད་ནང་བོད་པ་ཚོའི་རོགས་རམ་བྱེད་སྟངས་འདུག་ཟེར་ན་དེ་ག་ཡག་པོ་ཡོད་པའི་གནས་སྟངས་ཤིག་འདུག་ཡིན་པ་ཡིན་ནའི་ད་མ་འོངས་པ་ཁོ་ཚོའི་གི་གནས་སྟངས་དེ་ག་འདྲས་ཆགས་ཀྱི་རེད་ལབ་ཡ་ཅིག་རོ། ད་ཁོ་ཚོའི་འཚོ་བའི་གནས་སྟངས་ག་འདྲས་ཆགས་ཀྱི་རེད། ཁོ་ཚོ་ལ་ད་ཅིག་རྒྱ་ནག་གཞུང་གི་ཕ་གིའི་ད་ཅིག་ས་ཡོམ་གྱི་བྱུང་ས་གི་གནས་སྟངས་འདི་ཚང་མ་རྦད་དེ་ཆབ་སྲིད་ཀྱི་འཁྲབ་སྟོན་བྱེད་ས་ཅིག་ཆགས་ཡོད་དུས་ཙམ་པ་ཁ་ཡོད་ལག་ཡོད་ཀྱི་མི་མང་ཚོ་ལ་ཅིག་དགོས་ངེས་ཤེས་པའི་གི་རོགས་སྐྱོར་དེ་རག་གི་རེད་རག་གི་མ་རེད་ལབ་དེ་དེ་ནི་ད་ཅིག་ང་ཚོ་ཚང་མས་ཀྱི་དོ་སྣང་བྱས་དང་སེམས་འཚབ་བྱེད་དགོས་གནས་སྟངས་དེ་འདྲས་ཆགས་བསྡད་ཤག་ཞུ་ཡིན། ལགས་སོ། དེ་དང་འབྲེལ་ནས་མུ་མཐུད་ནས་བཀའ་འདྲི་ཞུ་ཡས་ལ་ཡ། ད་ད་ལྟ་ས་གནས་ལ་ཡ་ད་ལྟ་དགོན་སྡེ་ཁག་མང་པོ་ཅིག་ལ་གནོད་སྐྱོན་ཚབས་ཆེ་ཅིག་ཕོག་འདུག་གསུང་གི་འདུག་འདི་ཐོག་ལ་ཁྱེད་རང་ད་ལྟ་བར་དུ་ག་རེ་ཤེས་རྟོགས་བྱུང་སོང་ལགས། ལགས་རེད། ད་ཅིག་དགོན་སྡེ་ཁག་གི་གནོད་སྐྱོན་ཕོག་རྒྱུ་འདིའི་སྐོར་ལ་ད་ཅིག་ང་ཚོ་གིས་ད་ང་ཚོ་བཙན་བྱོལ་ནང་ཡོད་རེད། བོད་ནང་ལོགས་ཐད་ཀར་འགྲོ་ཐུབ་ཀྱི་མ་རེད། རྒྱལ་སྤྱིའི་གསར་ཁང་པས་བོད་ནང་ལོགས་འགྲོ་ཐུབ་མ་ཐུབ་ཡ་གི་གནས་སྟངས་ཆགས་ཡོད་དུས་ཙམ་པ་ཞིབ་ཕྲའི་གི་ད་ཅིག་བོད་ནང་ལོགས་ལ་དགོན་པ་ག་ཚད་ལ་གནོད་སྐྱོན་འགྲོ་ཡོད་མེད་དང་ཕོག་ཐུག་འགྲོ་ཡོད་མེད་དང་ད་ག་ནང་བཞིན་གཏོར་སྐྱོན་འགྲོ་ཡོད་མེད་འདི་ཚོ་ང་ཚོས་གསལ་པོ་ཧ་གོ་གི་མི་འདུག་ཡིན་པ་ཡིན་ནའི་ད་ལྟ་ཅིག་སྤྱི་ཚོགས་དྲ་རྒྱའི་སྒང་ནས་ཐོན་པའི་གནས་ཚུལ་བྱས་ན་བཙུན་དགོན་གཅིག་དང་ད་ག་ནང་བཞིན་གྱི་དགོན་སྡེ་གཞན་པ་གཅིག་གི་རྦད་དེ་ད་ཧ་ལམ་དགོན་པ་རྦད་དེ་ད་ཅིག་འགོ་ནས་ཡར་བསྐྱར་གསོ་བྱེད་དགོས་པའི་གནས་སྟངས་ཅིག་ཛ་དྲག་ཅིག་ཆགས་ཡོད་པ་ཅིག་མཐོང་ཡོང་གི་འདུག་ཡིན་པ་ཡིན་ནའི་ད་ཅིག་ད་ལྟ་ང་ཚོས་ཀྱི་ཉམས་ཞིབ་བྱས་པའི་བརྒྱུད་རིམ་ཐོག་ལྟ་ཡོང་དུས་ཙམ་པ་དིང་རི་ཁུལ་དེ་ཡིན་ན་ཅིག་དེ་སྔ་བོད་ཀྱི་རིག་གནས་དར་ས་གི་ད་ཅིག་ས་ཆ་གལ་ཆེན་པོ་ཅིག་ཡིན་དུས་ཙམ་པ་ཕ་གིའི་ཁུལ་ལ་དགོན་སྡེ་ཆེ་ཆུང་སྣ་ཚོགས་ཅིག་ཡོད་པ་དང་དེ་བས་གྲངས་འབོར་མང་པོ་ཡོད་པའི་གནས་སྟངས་ཅིག་དེ་འདྲ་ཡོང་གི་འདུག་བྱས་ཙང་འདི་ཚོ་ཚང་མའི་སྐོར་ལ་ད་ལྟ་རྒྱ་ནག་གཞུང་གིས་ཆེད་མཁས་སྐད་ཆ་ཁ་གསལ་བཟོས་མི་འདུག་རྒྱ་ནག་གཞུང་གིས་ཁ་གསལ་བཟོས་ཡ་གི་ད་ཅིག་གཞིས་ཀ་རྩེ་གི་བཀྲ་ཤིས་ལྷུན་པོ་དང་ད་ག་ཅིག་ནས་འདི་ཚོའི་གི་ལ་གནོད་སྐྱོན་ཕོག་མི་འདུག་ལབ་ཡ་གི་གནས་ཚུལ་མ་གཏོགས་པའི་ཅིག་དགོན་པ་ནང་ལོགས་ལ་དགོན་པ་ག་ཚད་ཅིག་ལ་གནོད་སྐྱོན་ཕོག་ཡོད་མེད་དང་ད་ག་ནང་བཞིན་དེའི་ནང་ལོགས་གྲྭ་བཙུན་ག་ཚད་ཅིག་ལ་རྨས་སྐྱོན་བྱུང་ཡོད་མེད་དང་བཙུན་མ་ག་ཚད་ཡིན་ན་ཡིན་ནའི་གྲྭ་རྒྱུན་ག་ཚད་འདས་གྲོངས་ཕྱིན་མེད་དེ་ཚོའི་གི་གསལ་ཁ་བཅས་བཏོན་ཡོད་མ་རེད། ཐོག་མ་དེ་རྒྱ་ནག་གཞུང་གིས་ད་ཅིག་ས་ཡོམ་གྱི་གོད་ཆག་དེའི་འོག་ལ་ཁང་པ་3000ཙམ་ཅིག་ལ་ ལ་གནོད་སྐྱོན་ཕོག་ཤག་ལབ་ཅིག་གསལ་བསྒྲགས་བྱས་ཡོད་རེད། ཡིན་པ་ཡིན་ནའི་དེ་ནང་ལོགས་ལ་དགོན་པ་ག་ཚད་བྱུང་ཡོད་མེད་དེ་གསལ་ཁ་ཅིག་བྱས་ཡོད་མ་རེད། བྱས་ཙང་ད་ད་ལྟའི་དེའི་ཐོག་ལ་དགོན་པ་དང་དེ་ཚོ་ལ་ག་ཚད་ཀྱི་གནོད་སྐྱོན་བྱུང་ཡོད་མེད་དེ་ང་ཚོས་ཀྱི་བཙན་བྱོལ་ནང་གི་ད་ཅིག་ཉམས་ཞིབ་པ་ཡིན་ནའི་རེད། གསར་འགོད་པ་ཡིན་ནའི་ཚོས་ང་ཚོས་ཀྱི་ངེས་པར་དུ་དེའི་ཐོག་ལ་ཞིབ་འཇུག་བྱས་བྱས་གནས་ཚུལ་དེ་ཁ་གསལ་བཟོ་དགོས་ཡ་གི་གནས་སྟངས་ཅིག་རེད་ཤག་ཞུ་ཡིན། ལགས་སོ་ལགས་སོ། དེའི་ཐོག་ལ་ད་ལྟ་གཟའ་པ་སངས་ཉིན་མོ་རང་ལ་ཡ་ད་ང་ཚོ་གནས་ཚུལ་ཐོན་ཡ་ལ་ལྟ་ན་ད་ལྟ་ད་ཕ་གི་ལ་ཆུ་མཛོད་གསར་རྒྱག་བྱེད་རྒྱུའི་ནང་ལོགས་ནས་ལྔ་ཙམ་ཅིག་ལ་གནོད་སྐྱོན་ཕོག་པ་དེ་འདྲ་ཅིག་གསུང་གི་འདུག་ཨ་ལ། ལགས་འདི་གནས་ཚུལ་འདི་འདྲ་ཞིག་ཐོན་ཡོང་གི་འདུག་ལགས་ལགས། ལགས་སོ་ལགས་སོ་ལགས་སོ། དེ་ནས་ང་རིག་འཛིན་ལགས་ལ་བཀའ་འདྲི་ཞུ་གི་ཡིན། རིག་འཛིན་ལགས་ད་ལྟ་ཕ་ཡུལ་ལ་སྟོད་བྱང་ངམ་རིང་རྫོང་ནས་ཆགས་ཀྱི་ཡོད་རེད། ཕ་གིའི་ནང་ལོགས་ལ་ཡ་ད་ལྟ་ས་ཡོམ་གྱི་གོད་ཆག་ཕོག་བསྡད་ཡོད་རེད། རིག་འཛིན་ལགས་ད་ཕ་གི་ལ་ཡོད་པའི་གི་སོ་སོའི་གི་ནང་མི་སྤུན་ཟླ་དེ་ཚོ་མཉམ་དུ་འབྲེལ་བ་གནང་ཡ་བྱུང་ཡོད་ན། ཁོ་རང་ཚོ་ཡ་ད་དམིགས་བསལ་དཀའ་ངལ་འདྲ་བོ་དེ་འདྲ་ག་རེ་འཕྲད་འདུག་ཨེ་ལགས། ང་སྐྱེས་ས་རང་ངམ་རིང་རྫོང་ཁེལ་དུས་ཙམ་པ་དེ་འདྲ་ས་ཡོམ་བྱུང་ས་གི་ཨ་ནི་ལྟེ་བ་དེ་ད་དིང་རི་རྫོང་། ཨ་ནི་འདི་ནི་དིང་རི་ནང་ལོགས་ནས་ད་དེ་འདྲ་མཚོ་སྒོ་དང་ཨ་ནི་གྲམ་མཚོ། གྲམ་མཚོ་གི་ལ་ཕར་རྒྱབ་ལ་ག་རེ་ཟེར་ན་ཨ་ནི་ལྷ་རྩེ་རྫོང་ཁེལ་གྱི་ཡོད་རེད་བ། བྱས་ལྷ་རྩེ་རྫོང་ནས་ཤུགས་ཆེ་བྱུང་ཤག་བྱས་ཙང་ང་དེ་འདྲ་ལྷ་རྩེ་རྫོང་ནས་ཡང་ཕར་ངམ་རིང་རྫོང་དེ་བྱང་ཕྱོགས་ལ་ཡོད་པ་སོང་ཙང་ང་སྐྱེས་ས་རང་དང་དེ་ཚོ་གི་ད་ལུང་པ་གཡས་གཡོན་ལ་ཅིག་རྩིག་པ་ད་ཁང་པ་དེ་ཚོ་གས་ཆག་ཡོང་ཡ་ཏོག་ཙམ་དེ་འདྲ་མ་གཏོགས། ཁང་པ་མར་ཞིག་ཡས་དང་རྡིབ་ཡས་ཀྱི་གནས་ཚུལ་དེ་འདྲ་གང་བྱུང་མི་འདུག་ད་ང་ཐད་ཀར་ད་ཕ་ཡུལ་ལ་ཅིག་འབྲེལ་བ་བྱེད་ཐུབ་ཡས་ཡོད་མ་རེད་བ། ཡིན་ནའི་ཅིག་ད་ངས་བརྒྱུད་ནས་འདུག་སེ་བྱས་བྱས་གང་ཚ་གནས་ཚུལ་གོ་ཡོང་དུས་ཙམ་པ་འདི་རེད། ད་དེ་འདྲ་བྱང་ཕྱོགས་ལ་ཡིན་པ་ཡིན་ན་ཨ་ནི་ལྷ་རྩེ་ཁུལ་ལ་ད་ཤུགས་ཆེན་པོ་ཞེ་པོ་ཅིག་དེ་ད་དིང་རི་གི་རྗེས་ལ་ཨ་ནི། དིང་རི་རྫོང་གི་རྗེས་ལ་ཨ་ནི་ད་གནོད་འཚེ་ཤུགས་ཆེ་ཤོས་བྱུང་ས་དེ་ལྷ་རྩེ་རྫོང་དུ་ཆགས་བསྡད་ཀྱི་འདུག་ལགས་སོ། ལགས་སོ། རིག་འཛིན་ལགས་མཉམ་དུ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ད་ལྟ་ས་ཡོམ་ཕོག་སའི་གི་ས་གནས་འདི་གའི་བྱས་ད་ག་ནང་བཞིན་ད་ས་གནས་འདི་གའི་ནང་ལོགས་ཀྱི་དུས་རྒྱུན་གྱི་སྤྱི་བཏང་གི་གནས་སྟངས་འདི་གའི་སྐོར་ལ་ཡང་འབིག་ཙམ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་དེ་ལྟར་གནས་སྟངས་དེ་གོང་ལ་དེ་འདྲ་འཇིགས་མེད་ལགས་གསུངས་པ་ནང་བཞིན་རེད་དེ། དེ་འདི་ཆ་གི་གནས་སྟངས་དེ་ག་ཟེར་ན་ཁ་ས་དཔེ་བྱས་ན་ལྷ་རྩེ་ཁུལ་རེད། ཨ་ནི་ད་ནང་བཞིན་གྱི་ད་ངམ་རིང་ནང་ལོགས་ནས་ཡང་ལྷ་རྩེ་དང་ཉེ་བོ་ཡོད་པའི་གི་དེ་འདྲ་གཅིག་བ་འུག་ལབ་དེ་འདྲ་ཡོད་རེད། འོ་དེ་ཚོའི་གྲོང་པ་དེ་ཚོའི་ནང་ལོགས་ལ་དཔེ་བྱས་ན་ཅིག་ལྷ་རྩེ་ཁུལ་ལ་གྲོང་པ་ད་དེ་འདྲ་ན་ས་ཡོམ་གྱི་གོད་ཆག་ཤུགས་ཆེན་པོ་བྱུང་ས་གི་དཔེ་དེ་འདྲའི་གི་ས་ཁུལ་དེ་ཚོ་མང་སྒར་རེད། དེ་ཚོའི་ནང་དེ་ཚོའི་ས་ཕྱོགས་དེ་ཚོ་ལ་ཉི་མ་དང་པོ་ལ་རོགས་རམ་སླེབས་མི་འདུག་ཨ་ནི་ད་ནང་བཞིན་གྱི་མང་པོ་ཞིག་ལ་ཉི་མ་གཉིས་པ་ལ་སླེབས་མི་འདུག་ཨ་ནི་ཁ་ཤས་ལ་གསུམ་པ་ལ་སླེབས་མི་འདུག་དེ་ཟེར་དུས་ན་དཔེ་དེ་གང་ཟེར་ན་ད་དེ་དུས་ཙམ་པ་གཅིག་ནས་ཁག་ཡོད་མ་རེད། རོགས་སྐྱོར་བྱེད་མཁན་ཆ་ཚང་ལོ་ཨ་ནི་དིང་རི་རྫོང་ཕྱོགས་ལ་ཐུག་བྱས་ད་རོགས་པ་བྱེད་ཡ་ཁྱེར་རེད། ཕ་ཡི་ནང་ལོགས་ལ་ད་མི་ཤི་གོད་ཆག་ཤུགས་ཆེ་བྱུང་རུ་བ། ད་ཉི་མ་གཉིས་པ་དང་གསུམ་པ་དེ་ཚོ་ནས་ཨ་ནི་དེ་འདྲ་ལྷ་རྩེ་རེད། ད་ག་ནང་བཞིན་གྱི་ད་དེ་འདྲ་ངམ་རིང་ཕྱོགས་ནང་ལོགས་ནས་ཨ་ནི་གཅིག་བ་འུག་ལབ་དེ་ཚོ་ལ་ཨ་ནི་གྲོང་གསེབ་དེ་ཚོ་ལ་ད་ཐུག་བྱས་རོགས་སྐྱོར་ཐུག་སླེབས་ཤག་ད་དེ་ནས་ད་དེ་འདྲ་ཅིག་གི་མི་མང་གི་ཟས་གོས་དང་དེ་འདྲའི་ཐོག་ལ་དཀའ་ངལ་མེད་པ་བྱས། ད་དེ་འདྲ་ལྷ་རྩེ་ཁུལ་ལ་ཆ་མཚོན་པ་ཡིན་ན་ད་དེ་འདྲ་སྒྲོམ་ཁང་པ། སྒྲོམ་གྱི་དེ་ཚོ་ཁང་པ་དེ་ཚོ་ཅིག་བརྒྱབ་བསྡད་ཡ་དང་དེ་འདྲའི་ཤུགས་ཅིག་ཡོང་བསྡད་ཀྱི་འདུག་གནས་སྟངས་དེ། ད་མ་འོངས་པ་དེ་འདྲ་ཁང་པ་བསྐྱར་གསོ་བྱེད་ཀྱི་དེ་གནས་སྟངས་ལྷ་རྩེ་དང་ལྷག་པར་དུ་མང་སྒར་ཁུལ་ཡིན་པ་ཡིན་ན་ཁང་པ་ཆ་ཚང་ལོ་སྒོ་ནས་བརྒྱབ་ན་མ་གཏོགས་ད་ལྟའི་ཆ་ལ་བསྡད་ས་མེད་པ་ཆགས་ཡོང་དུས་ཙམ་པ་ད་མ་འོངས་པའི་གི་འཛུགས་སྐྲུན་དེ་ག་འདྲ་ཆགས་ཀྱི་རེད་ཟེར་དེ་ད་ད་ལྟའི་ཆ་ལ་སེམས་འཚབ་ཆེ་ཤོས་རེད། ད་དེའི་ནང་ལོགས་ནས་ད་ལྟ་ལྷ་རྩེ་ཁུལ་ལ་དགོན་པ་དཔེ་མི་སྲིད་ད་ལོ་རྒྱུས་ཀྱི་རང་བཞིན་གྱི་དགོན་པ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ད་གཏོར་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོང་དུས་ཙམ་པ་ད་དེའི་གི་རྐྱེན་བྱས་བྱས་ཨ་ནི་དེ་ད་གྱང་དེ་འདྲ་ལྡེབས་རིས་ཡོད་རེད་བ། ལྡེབས་རིས་རེད། ད་ག་ནང་བཞིན་གྱི་ལྷ་སྐུ་རྟེན་གསུམ་དེ་ཚོ་བསྐྱར་གསོ་ག་འདྲ་ཅིག་ཡོང་གི་རེད། ཨ་ནི་དེ་ཚོ་ད་ཉམས་གསོ་དེ་ཚོ་ཉམས་གསོ་ཚད་ལྡན་ཅིག་ཡོང་གི་རེད་ཡོང་གི་མ་རེད་ཟེར་དུས་ད་ང་ཚོ་དེ་འདྲ་སེམས་ཁྲལ་ཆེན་པོ་ཞིག་གང་ལྷག་བསྡད་རེད། ས་ཡོམ་མ་བྱུང་བའི་སྔོན་གྱི་དེ་འདྲ་དཔེ་བྱས་ན་དིང་རི་འདྲ་བོ་ཅིག་ཆ་འཛིན་པ་ཡིན་ན་དིང་རི་དེ་དིང་རི་ནང་ལོགས་ལ་ད་དགོན་སྡེ་མང་པོ་ཞེ་པོ་ཡོད་རེད། དིང་རི་རྫོང་ཨ་ནི་ད་ལྟ་ལ་སྟོད་ལྷོ་དང་བྱང་ཟེར་དུས་ཙམ་པ་ད་ལྷོ་ཁེལ་གྱི་ཡོད་རེད་བ། ཨ་ནི་ལྷོ་ཁུལ་གྱི་དིང་རི་རྫོང་ནང་ལོགས་ལ་ད་དེ་འདྲ་ཤེལ་དཀར་རེད། ད་ག་ནང་བཞིན་ཤེལ་དཀར་དགོན་པ་རེད། ད་དེ་བརྩིས་པའི་གི་དེ་འདྲ་དགོན་པ་མང་པོ་ཞེ་པོ་ཅིག་དེ་རེད། ཨ་ནི་རྩིབས་རི་གི་ད་ལྟ་རི་གི་མཐའ་གང་ཚང་ལ་ཨ་ནི་དགོན་སྡེ་108ལབ་ཡ་དེ་འདྲ་ཡོད་རེད། བྱས་ཙང་དེ་ཚོ་ཅིག་ག་རེ་ཟེར་ང་ཚོ་བོད་ཀྱི་རིག་གནས་ཀྱི་ཐོག་ལ་ཆ་འཛིན་པ་ནི་དགོན་རྙིང་མང་པོ་ཞེ་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་ཚོའི་ནང་ལོགས་ལ་ད་ལོ་ངོ་སྟོང་ཕྲག་འགྲོ་རྒྱུ་གི་ལྷ་སྐུ་རྟེན་གསུམ་གྱི་ད་ཅིག་སྐུ་རྟེན་དང་དེ་ཚོ་ཞེ་པོ་ཅིག་རྩ་ཆེན་པོ་དེ་འདྲ་ཡོད་རེད། ད་དེ་ཚོ་ལ་ཉམས་ཆག་ག་ཚོད་ཕྱིན་ཡོད་རེད་ཕྱིན་ཡོད་མ་རེད་ཟེར་དེ་དེ་འདྲའི་ས་ཡོམ་འདི་གནས་ཚུལ་རེད། ད་ག་ནང་བཞིན་གྱི་དཔེ་བྱས་ན་ ལྷ་རྩེ་ཕྱོགས་ལ་ཆ་འཛིན་པ་ན་ལྷ་རྩེ་ཕྱོགས་ལ་དགོན་རྙིང་མང་པོ་ཞིག་ཡོད་རེད། ད་ཆོས་བརྒྱུད་རིས་སུ་མ་ཆད་པའི་ཅིག་གི་ས་སྐྱ་རེད། དགེ་ལུགས་རེད། ད་ས་སྐྱ་དང་དགེ་ལུགས་གཉིས་ལྷ་རྩེ་ཕྱོགས་ལ་ཆོས་བརྒྱུད་མང་གི་རེད། འདི་ཡིན་ཙང་དེ་ཚོའི་ནང་ལོགས་ལ་དཔེ་བྱས་ན་ལོ་མང་པོ་འགྲོ་རྒྱུ་གི་དེ་དགོན་པ་ཡོད་རེད། བྱས་ཙང་དགོན་པ་ཡིན་དུས་ཙམ་པ་འདི་ཚོ་རིག་གནས་ཀྱི་ཐོག་ནས་བྱས་པ་ཡིན་ན། ད་ལྟ་ལྷོ་བྱང་གཉིས་དེ་བོད་ཀྱི་རིག་གནས་ཀྱི་ཐོག་ལ་བྱས་པ་ཡིན་ན་ཨ་ནི་ཅིག་བསྟན་པ་ཕྱི་དར་སྐབས་ཀྱི་ཨ་ནི་དུས་རབས་11 12 13་འདི་འདྲའི་སྐབས་ཀྱི་ཨ་ནི་ཅིག་མཁས་པ་མང་པོ་བྱོན་པའི་གི་གནས་ཆགས་ཀྱི་རེད། བྱས་ཙང་འདི་ཆགས་དུས་ཙམ་པ་ཨ་ནི་རང་བཞིན་གྱི་ཡུལ་འདི་ཚོ་ནས་ཅིག་མཁས་པ་འདི་དག་གིས་བཞེངས་པའི་གི་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། ད་དེ་འདྲ་འདི་གཅིག་རེད། ད་དེ་ནས་གནད་འགག་ཅིག་ང་ཚོ་བོད་ཅིག་ཤོར་བའི་གི་རྗེས་ཀྱི་ཨ་ནི་ཅིག་གི་ས་ཁུལ་འདི་གཉིས་ཀྱི་གནད་འགག་དེ་ག་རེ་རེད་ཟེར་ན། ཅིག་80་གྱ་གྲངས་ནང་ལོགས་ནས་ཨ་ནི་བོད་པ་ད་ག་འདྲ་ཅིག་ཕྱིས་སུ་ཨ་ནི་སྲིད་ཇུས་གུ་ཡངས་ཀྱི་བོད་ཕར་འགྲོ་འོང་གི་སྲིད་ཇུས་གུ་ཡངས་ཏོག་ཙམ་བྱུང་བའི་དུས་ཚོད་སྐབས་ནས་བྱས་རྗེས་ད་བོད་མདོ་དབུས་ཁམས་གསུམ་རེད། ད་ག་ནང་བཞིན་གྱི་དབུས་དང་གཙང་ཕྱོགས་ཀྱི་མི་ཆ་ཚང་ལོག་བཙན་བྱོལ་ལ་ཡོང་མཁན་ཕལ་མོ་ཆེ་ག་རེ་ཟེར་ན་ལྷ་རྩེ་གཞིས་རྩེ་རྫོང་། དེ་ནས་ལྷ་རྩེ་རྫོང་། དེ་ནས་དིང་རི་རྫོང་བརྒྱུད་བྱས་ཨ་ནི་ཤར་ཁུམ་བུ་སླེབས་ཀྱི་ཡོད་རེད་བ། བྱས་ཙང་དེ་འདི་གི་ཨ་ནི་ས་ཡོམ་འདི་གི་ཐོག་ནས་ང་ཚོ་བཙན་བྱོལ་ལ་སླེབས་པའི་གི་བོད་མདོ་དབུས་ཁམས་གསུམ་ཨ་ནི་གཙང་ལྷ་རྩེ་ཞིག་ཅིག་དབུས་ཕྱོགས་ཀྱི་ད་མི་མང་པོ་ཞེ་པོ་ཅིག་གི་ཨ་ནི་བརྒྱུད་ལམ་དེ་ད་བཙན་བྱོལ་ལ་ཡོང་བའི་གི་བརྒྱུད་ལམ་ཅིག་ཐུགས་སུ་བཅད་འཁེལ་ཡོང་དུས་ཙམ་པ་ཨ་ནི་དེ་འདྲའི་ཆ་ལ་ཡང་ང་ཚོ་འདི་བཙན་བྱོལ་ནང་ལོགས་ནས་ཨ་ནི་འདི་ས་ཡོམ་གྱི་འབྱུང་བའི་གོད་ཆག་དང་མཉམ་དུ་ང་ཚོ་བཙན་བྱོལ་ལ་སླེབས་པའི་གི་བརྒྱུད་ལམ་གྱི་ཅིག་ལམ་ཁ་ཐུག་ཚེ་འཁེལ་བའི་བཙན་བྱོལ་ལས་བྲོས་ཡོང་བའི་གི་ཨ་ནི་ལམ་ཁ་ཅིག་འཁེལ་ཡོང་དུས་ཙམ་པ་འདིའི་ཐོག་ནས་ཡང་ང་ཚོ་དྲན་གསོ་ཅིག་ཡང་ཐུག་ཚེ་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག། ད་སྤྱིར་བཏང་ནས་བོད་ནང་ལོགས་ལ་དུས་རྒྱུན་ནས་རྒྱ་ནག་གཞུང་གིས་དམ་དྲག་བཀལ་བའི་གི་གནས་སྟངས་ཧ་ཅང་ཞན་པོ་ཡོད་རེད། འདི་སྒང་ལ་ཡང་ད་ད་ལྟ་ཕ་གི་ལ་ཡང་ས་ཡོམ་གྱི་གོད་ཆག་འདི་འདྲ་བྱུང་བའི་སྐབས་སུ་ད་ཚང་མ་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཚང་མ་ལ་ད་དངངས་འཚབ་དང་འབྲེལ་ནས་གནས་ཚུལ་ཤེས་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཅིག་ཡོད་རེད་བ། ད་ཡིན་ནའི་ད་ལྟའི་ཆ་ལ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱི་གནས་ཚུལ་ག་རེ་སྤེལ་བ་མ་གཏོགས་ཨ་ནི་ང་ཚོ་ལ་ཅིག་གནས་ཚུལ་ཤེས་ཡས་ཀྱི་ཐབས་ཤེས་མེད་པའི་བཟོ་འདྲ་ཅིག་རེད་འདུག་བ་ལ། ད་སྐལ་བཟང་ལགས་ཀྱིས་ཉེ་ཆར་ད་ལྟ་བོད་རང་སྐྱོང་ལྗོངས་ཟེར་བའི་གི་ད་ལྟ་ཛ་དྲག་དོ་དམ་ལས་ཁུངས་ཀྱི་ངེས་སྟོན་པ་ཧོང་ལི་གི་མིང་ཐོག་ལ་ཡ་ད་ཡོངས་ཁྱབ་ཕྱག་བྲིས་ཅིག་ཕུལ་གནང་ཡོད་རེད། ད་ཕྱག་བྲིས་དེ་གི་ནང་དོན་སྐོར་ལ་ད་ང་ཚོ་མ་འགྲོ་བའི་སྔོན་ལ་ཡ་ངས་སྐལ་བཟང་ལགས་ལ་བཀའ་འདྲི་ཞུ་ཡས་དེ་ད་ཁྱེད་རང་གིས་ཕྱག་བྲིས་དེ་འདྲས་ཅིག་བྲིས་དགོས་ཡ་ག་རེ་བྱས་ནས་ཆགས་སོང་། ལགས་རེད། ད་འདི་མ་ཞུ་བའི་གོང་དུ་ངས་འདི་ད་ཅིག་གནས་ཚུལ་གཅིག་ད་ཅིག་ལྷག་བཞག་དེ་ད་ད་ལྟའི་གི་ད་བོད་ནང་ལོགས་ལ་ཅིག་ས་ཡོམ་གྱི་གོད་ཆག་དེ་ཚབས་ཆེ་ཆུང་ག་ཚད་ཅིག་ཕོག་ཡོད་རེད་ལབ་འདིའི་སྒང་ལ་ང་ཚོས་བསམ་བློ་བཏང་དུས་ཙམ་པ་དཔེ་མཚོན་ཅིག་ཞུས་པ་ཡིན་ན་ད་ལྟ་ས་ཡོམ་གྱི་གནོད་འཚེ་ཕོག་ཡུལ་ཆེ་ཤོས་དེ་གྲམ་མཚོ་ལབ་དེའི་ནང་ལོགས་ལ་ད་མི་འདས་གྲོངས་ཕྱིན་པ་མང་པོ་ཞེ་པོ་ཅིག་ཆགས་འདུག་བ། སྤྱིར་བཏང་གི་ང་ཚོས་ཀྱི་གནས་ཚུལ་ཤེས་རྟོགས་བྱུང་དུས་ཙམ་པ་ད་ང་ཚོས་ཧ་གོ་ཡ་ཅིག་ལ་གྲམ་མཚོ་ཁོ་རང་གི་མི་འབོར་དེ་མི་700་ལྷག་རེད་གསུང་གི་འདུག་དེའི་ནང་ལོགས་ནས་མི་95་ཅིག་ད་ང་ཚོ་ལ་ལག་སོན་རང་ད་བདེན་པ་རང་ད་དེ་ག་ཚོད་འདས་གྲོངས་ཕྱིན་པའི་གྲངས་ཐོ་ཅིག་འབྱོར་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་མི་འབོར་གྱི་གྲངས་ཀ་དང་ཅིག་འདས་གྲོངས་ཕྱིན་པའི་གྲངས་ཀ་ལྟ་དུས་ཙམ་པ་གྲངས་ཀ་མཐོ་བོ་ཞེ་པོ་ཅིག་ཆགས་བསྡད་དུས་ཙམ་པ། བྱས་ཙང་ད་ལྟ་བོད་ནང་ས་ཡོམ་བྱུང་བ་དེ་ཅིག་ས་ཡོམ་སྤྱིར་བཏང་གི་ས་ཡོམ་ད་ཅིག་རྒྱ་ནག་གཞུང་གིས་ཅིག་རྫོང་རིམ་པའི་ནང་གི་ད་ཅིག་དཀའ་ངལ་སེལ་ཐུབ་ཡ་གི་ས་ཡོམ་གྱི་རྣམ་པ་འདྲ་ཞིག་སྟོན་ཡ་དེ་རྩ་བ་ཉིད་ནས་མ་རེད་ཤག་དེ་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་གོད་ཆག་ཆེན་པོ་བྱུང་ཤག་ལ་དེ་ཅིག་གནས་ཚུལ་གསལ་པོ་བཟོ་དགོས་ཅིག་རེད་ཤག་ད་ད་ལྟ་གི་རྒྱ་ནག་གི་ད་ཅིག་རང་སྐྱོང་ལྗོངས་ཀྱི་ད་ཅིག་ཛ་དྲག་མྱུར་སྐྱོབ་ཀྱི་ཁོ་རང་གི་མིང་ཐོག་ལ་ངས་ཡི་གེ་བཏང་ཡ་དེ་ད་ཅིག་ང་ཚོ་ཚང་མས་ཀྱི་ས་ཡོམ་གྱི་འགོ་བཙུགས་པ་ནས་བྱས་ད་ལྟ་བར་དུ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་སྟངས་ཡིན་ནའི་རེད། བཙན་བྱོལ་ནང་ང་ཚོ་ཚང་མས་ཧ་གོ་ཡ་ཅིག་ལ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གསར་འགོད་པ་བོད་ནང་བཏང་གི་ཡོད་མ་རེད། བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་ང་ཚོ་ཤེས་རྟོགས་བྱུང་གི་ཡོད་མ་རེད། ཐ་ན་ཅིག་ས་ཡོམ་གྱི་ཤུགས་ཚད་དེ་ག་ཚད་བརྒྱབ་ཡོད་མེད་དེའི་ཐོག་ལ་ཡིན་ནའི་དོགས་པ་ཆགས་དགོས་གནས་སྟངས་ཅིག་ཆགས་ཡོད་རེད། ཨ་ནི་ལྷག་པར་དུ་ད་ཅིག་མི་འདས་གྲོངས་ཕྱིན་པའི་གྲངས་ཀ་དེ་ཚོའི་ཐོག་ལ་ཡིན་ན་རང་བཞིན་གྱི་དོགས་པ་སླེབས་ཡ་དང་དེ་འདྲས་ཀྱི་གནས་སྟངས་མང་པོ་བྱུང་དུས་ཙམ་པ། ད་ཅིག་ཁ་ཤོག་རེད། ད་ང་ཚོ་བོད་པའི་ནང་ལ་འུ་ཐུག་ཐབས་ཟད་ཀྱི་གནས་སྟངས་དེ་འདྲས་ཅིག་གི་ཐོག་ནས་ད་ང་རང་གིས་ད་ཅིག་གསར་འགོད་པ་ཡིན་པའི་ཆ་ནས་གནས་ཚུལ་འདི་ཚོའི་སྐོར་ལ་ཤེས་འདོད་ཡོད་པ་དེ་རྒྱ་ནག་གཞུང་གི་འདི་ནས་རེད། འབྲེལ་ཡོད་མི་སྣ་སུ་ཡིན་ནས་ཧ་གོ་དགོས་དེ་གནད་འགག་ཞིག་མཐོང་རྗེས་ཨ་ནི་ངེད་ཀྱིས་ད་ཅིག་ད་ཧོང་ལི་ལགས་ཀྱི་མི་དེ་གི་མིང་ཐོག་ལ་ངས་ཡི་གེ་ཅིག་འདུག་ཅེས་བྲིས་རྗེས་དེའི་ནང་ལོགས་ལ་ཡིན་ན་གཙོ་བོ་དེ་ས་ཡོམ་གྱི་གནས་ཚུལ་དང་འབྲེལ་བའི་ཐོག་ལ་ང་གསར་འགོད་པ་ཅིག་ངོས་ནས་དྲི་བ་འདི་གས་ཡོད། དེ་ལ་ལན་ཁ་གསལ་བོ་ཅིག་དགོས་ཀྱི་འདུག་དེ་ཚོ་ད་ལྟའི་ཆ་ལ་རྒྱལ་སྤྱིའི་ཐོག་ལ་ཡིན་ནའི་རེད། ནི་ཕྱི་ལོགས་ལ་ཁ་གསལ་བོ་རྩ་བ་ཉིད་ནས་མི་འདུག་ཅེས་ངས་དེ་དྲི་བ་དྲུག་ཅིག་འདུག་ཅེས་བྲིས་བཞག་ཡོད་ལགས། ལགས་སོ། ད་དེ་ནས་ནང་དོན་སྐོར་ལ་མ་ད་ཁྱེད་རང་གིས་གསུང་ཡས་འགོ་བཙུགས་སོང་། ད་ཁྱེད་རང་གིས་དྲི་བ་དྲུག་ཅིག་འདུག་བཏང་གནང་ཡོད་རེད་བ། དེ་ནང་ནས་དོན་ཚན་ཁག་ཅིག་ད་འདས་གྲོངས་སོང་བའི་གི་གྲངས་འབོར་དེ་གཙོ་བོ་རེད། ད་ག་ནང་བཞིན་ད་དམ་དྲག་དང་དེ་འདྲའི་ཐོག་ནས་རེད། དེ་དེ་བཞིན་ད་ང་ཚོའི་བཀའ་མོལ་གསུང་ཡས་ལ་ཡ་ད་ཁ་ལོར་དོན་ཚན་བཞི་པའི་ནང་ལོགས་ལ་ཡ་ད་ས་གནས་ཀྱི་ཁང་པའི་སྤུས་ཚད་དང་འདྲའི་སྐོར་ལ་གསུངས་འདུག་དེའི་སྐོར་ལ་ཁྱེད་རང་དྲི་བ་བཏང་དགོས་རྒྱུ་མཚན་ག་རེ་ཆགས་ཡོད་ན་དེ་ཅིག་ངོ་སྤྲོད་གནང་རོགས་གནང་ཞུ། ལགས་རེད། བཀྲ་ཤིས་ལྷ་མོ་ལགས། ད་ཅིག་ཁང་པའི་སྤུས་ཚད་འདི་ད་ཐོག་མར་ས་ཡོམ་འདི་བྱུང་པའི་རྗེས་ལ་བརྙན་པར་ཁ་ཤས་ཅིག་བོད་ཀྱི་ཕྱི་ལོགས་སླེབས་པ་རེད། དེ་མཐོང་བ་དེ་ལམ་སང་ང་རང་སྒེར་གྱི་བསམ་བློའི་ནང་ལ་ད་ཅིག་སྤྱི་ཡོངས་ཀྱི་ད་དིང་རི་གི་ས་ཆའི་ཆགས་བབ་འབྱོར་བ་ཆགས་བབ་འདི་རྦད་དེ་ཐང་ཅིག་ལ་ཆགས་ཡོད་རྒྱུ། ད་ཅིག་རིའི་རྩེ་དང་དེ་འདྲས་ལ་མ་རེད་ཤག་རྦད་དེ་རྒྱ་གཏིང་ལ་མར་ཆགས་བསྡད་རྒྱུ་ཅིག་རེད་ཤག་གཉིས་པ་དེ་ཡིན་པ་ཡིན་ན་ཅིག་ཁང་པའི་གི་ཐོག་ཚད་དེ་ཚོ་ནས་ཅིག་ཐོག་ཚད་བཞི་བདུན་བརྒྱད་དང་དེ་འདྲས་མེད་པ་ཅིག་ཐོག་ཚད་གཅིག་དང་ཐོག་ཚད་གཉིས་འདི་ལས་ལྷག་ཡོད་མ་རེད། ཡིན་པ་ཡིན་ནའི་ད་རེས་ཀྱི་དེ་འདྲས་ཀྱི་ས་ཆ་ཅིག་ལ་ས་ཡོམ་ཅིག་བརྒྱབ་ཡོང་དུས་ཙམ་པ། ཁང་པ་མང་པོ་ཞིག་ཞིག་བྱས་ཁང་པ་དེའི་འོག་ནས་མི་མང་པོའི་ཚེ་སྲོག་ཤོར་ཡོད་རེད། བྱས་ཙང་འདི་རང་བཞིན་གྱིས་ད་ཁང་པའི་སྤུས་ཚད་དེའི་ཐོག་ལ་རྒྱ་ནག་གཞུང་གིས་ད་དོགས་པ་ལངས་ཡ་ཅིག་གནས་ཚུལ་ཅིག་རེད་ཤག་ད་ག་ནང་བཞིན་གྱི་ང་ཚོ་གིས་ད་གནམ་ཐོག་ནས་པར་རྒྱག་རྒྱུ་དེ་ཚོ་ལ་ལྟ་ཡོང་དུས་ཙམ་པ། རྒྱ་མིའི་གི་མགྲོན་ཁང་བྱས། པུ་ལིས་སི་ཊེ་ཤན་བྱས། ད་ག་ནང་བཞིན་གྱི་རྒྱ་ལམ་དེ་གའི་ཚང་མ་ཡག་པོ་ཞུ་བསྡད་ཡོད་རེད། ད་དེ་ཚོ་ལ་ད་ག་ལོ་རེད། གོད་ཆག་ལབ་ན་ད་ཅིག་སྐྱོན་ཆུང་ས་མ་གཏོགས་ཆེན་པོ་བྱུང་ཡོད་མ་རེད། ད་བྱུང་ས་ཚང་མ་ལ་ཞིག་ད་མི་མང་དཀྱུས་མ་གི་ཁང་པ་ལ་བརྡབ་སྐྱོན་བྱུང་ཡོད་དུས་ཙམ་པ། དེ་རང་བཞིན་གྱི་དོགས་པ་ད་རྒྱ་ནག་གཞུང་གིས་དོགས་པ་བསླང་ཡ་ཡིན་ནའི་རེད། གཅིག་རེད། གཉིས་ནས་ཡིན་ན་རྒྱ་ནག་གཞུང་གིས་དུས་རྒྱུན་ནས་ཅིག་དབུལ་ཕྱུག་འགག་སྒྲོལ་ལ་ཅིག་བོད་ནང་ལ་ཡར་རྒྱས་ཀྱི་འཛུགས་སྐྲུན་ཞེ་པོ་བྱས་ཡོད། བོད་པ་ཚོ་རྦད་དེ་ད་ཅིག་ག་ལོ་རེད། ལྷ་ཡུལ་འདྲ་བོ་ཞིག་ལ་ཡོད་པའི་རྣམ་པ་འདྲ་བོ་ཞིག་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་རེས་ཀྱི་ས་ཡོམ་འདིའི་ཐོག་ནས་བོད་ནང་གི་དངོས་ཡོད་གནས་ཚུལ་ཅིག་ང་ཚོས་ཀྱིས་གསལ་པོ་ཞེ་པོ་ཅིག་མཐོང་ཡོད་རེད། བོད་ནང་ལོགས་ལ་འཛུགས་སྐྲུན་ཡར་རྒྱས་མེད་པ་དང་མི་མང་ཚོས་ཀྱི་གནས་སྟངས་དེ་ཚོ་དེ་སྔ་ནང་བཞིན་གྱི་སྐྱོ་བོ་ཡོད་པ། ད་དཔེ་ཆ་བཞག་ན་ང་བོད་ནས་ཚུར་ཡོང་དུས་ཙམ་པ་དིང་རི་བརྒྱུད་ནས་ཡོང་གི་ཡོད་རེད། ང་ཚོས་དིང་རིའི་གནས་སྟངས་དེ་ཚོ་མཐོང་ཡོད་རེད། བྱས་ཙང་ད་ལྟ་ངས་པར་དུ་ལྟ་དུས་ཙམ་པ་ངས་ཀྱི་རྦད་དེ་ཅིག་ས་ཆ་ངོ་མ་ཤེས་པ་མ་རེད་ཤག་རྦད་དེ་ས་ཆ་དེ་དེ་སྔ་ཡོད་པ་ནང་བཞིན་རང་འཇགས་བསྡད་བསྡད་ཤག་གཅིག་དེ་རེད། གཉིས་ནས་ཡིན་ན་དིང་རི་ས་ཁུལ་དེ་ཡིན་ན་ས་ཡོམ་ཡང་སེ་ཡང་སེ་བརྒྱབ་སའི་གི་ས་ཚིགས་ཅིག་ཆགས་ཡོད་དུས་ཙམ་པ། གཞུང་གི་ངོས་ནས་མི་མང་ཚོས་ཀྱི་ཁང་པའི་བདེ་འཇགས་ལ་ལྟ་རྟོག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད། ཅིག་ས་ཡོམ་བརྒྱབ་སའི་གནས་ཚུལ་ཡིན་དུས་ཙམ་པ་འདི་ལ་ཆ་རྐྱེན་ཚང་གི་འདུག་ཚང་གི་མི་འདུག་མི་མང་ཚོས་བདེ་འཇགས་ལ་བསམ་བཏང་དགོས་ཞིག་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་ད་རིང་གི་གནས་སྟངས་འདིའི་ཐོག་ནས་ལྟ་དུས་ཙམ་པ་དིང་རི་ཁུལ་གྱི་ཅིག་ག་ལོག་རེད། ད་ལྟ་ས་ཡོམ་གྱི་གནོད་འཚེ་ཕོག་སའི་གི་གྲོང་ཚོ་འདི་ཚོ་ལ་ལྟ་ཡོང་དུས་ཙམ་པ་རྒྱ་ནག་གཞུང་གིས་ཧ་ལམ་དོ་སྣང་མ་བྱས་པའི་རྣམ་པ་ཞིག་འདུག་ད་དེ་དཔེ་མཚོན་འདི་ངས་ཀྱིས་ད་ང་རང་གི་ཚོད་དཔག་རང་བྱས་པ་ཡིན་ན། ང་ཆུང་དུས་འཚར་ལོངས་བྱེད་སའི་གྲོང་གསེབ་དེ་ཡིན་པ་ཡིན་ན། ང་ཚོའི་གྲོང་གསེབ་དེ་ནས་མ་སླེབས་བར་དུ་གྲོང་གསེབ་ཀྱི་འོག་དེ་གྲོང་གསེབ་གཞན་པ་ཅིག་རེད། དེ་བར་དུ་རྒྱ་ནག་གཞུང་གིས་སྣུམ་ལ་ག་རེ་སྣུམ་ནག་གི་ལམ་ཁ་དང་རྦད་དེ་ཁང་པ་དང་འཛུགས་སྐྲུན་ཡག་པོ་ཞེ་པོ་བཏང་ཡོད་རེད། ཡིན་པས་ནས་ང་ཚོའི་གྲོང་གསེབ་དེ་ནས་ཡང་འགོ་བཙུགས་དུས་ཙམ་པ་ལམ་ཁ་དང་ག་གེ་ཡོད་མ་རེད། ཐ་ན་ང་ཚོའི་བོད་ནས་མ་སླེབས་གོང་ལ་ང་ཚོའི་གྲོང་གསེབ་གློག་སླེབས་རྒྱུ་རེད། དེའི་ཐོག་ནས་ཁོ་ཚོས་ཀྱི་འགྲེལ་བཤད་ག་རེ་བྱེད་ཡོད་ལབ་ན། ད་ཅིག་ཡར་རྒྱས་བཏང་གི་ཡོད་ལབ་ཀྱི་རེད། ཡིན་པ་ཡིན་ནའི་གལ་སྲིད་ས་ཆ་དེ་རྒྱ་ནག་ཁོ་རང་ཚོ་ལ་དགོས་མཁོ་དང་ཁོ་རང་ཚོའི་གཏེར་ཁ་སྔོག་འདོན་དང་ཁོ་རང་ཚོའི་ཁེ་ཕན་ཡིན་ས་ས་ཆ་ཡིན་པ་ཡིན་ན་དེ་ལ་རྦད་དེ་ཡར་རྒྱས་འཛུགས་སྐྲུན་བྱས། དེ་མིན་གྱི་འདི་གས་ད་ཅིག་ག་ལབ་དགོས་རེད། རྒྱ་ནག་གཞུང་གིས་མི་ཁྲལ་སྐོར་མ་བརྩིས་བྱས་ཁོ་ག་རེ་ཡོད་པ་ད་ག་རང་ལ་བཞག་བཞག་ཡོད་དུས་ཙམ་པ་ད་རིང་གི་ད་ཅིག་གོད་ཆག་འདིའི་འོག་ལ་སྲོག་ཤོར་བ་འདི་གས་ཚང་མ་ཁང་པ་རྡིབ་སྐྱོན་ལ་རྐྱེན་པས་བྱུང་ཤག་འདི་གས་ཚང་མ་ཡིན་ནའི་ད་ཅིག་རྒྱ་ནག་གཞུང་གིས་དེ་སྔ་ནས་ཅིག་དེའི་ཐོག་ལ་བསམ་ཤེས་ཡིན་ནའི་རེད། མི་མང་ཚོ་རོགས་སྐྱོར་ཚད་ལྡན་ཅིག་བྱས་ཡོད་ན་ད་རེས་ཀྱི་སྲོག་ད་ག་ཙམ་ཤོར་བ་མེད། བྱས་ཙང་ད་ག་ནང་བཞིན་གྱི་བོད་ནང་ལ་ང་ཚོ་གནས་ཚུལ་གོ་ཡ་ཅིག་བྱས་པ་ཡིན་ན་གྲོང་ཚོ་གཅིག་ལ་མི་གཅིག་གི་ཁང་པ་མ་རྡིབ་པ་ལྷག་ཡོད་རེད་གསུངས་འདུག་ཁོ་རང་གིས་ལབ་དུས་ཙམ་པ་ཁོ་རང་གི་ཁང་པ་དེ་གའི་ཚང་མ་རྦད་དེ་ཨར་འདམ་གྱི་རྒྱབ་སྐྱོར་དང་ཁང་པ་གཅིག་ད་ཅིག་དེ་རིང་ཁ་སང་གི་ད་གནས་སྟངས་ཚང་པ་ཅིག་རེད་ཤག་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་གལ་སྲིད་ང་ཚོས་ཀྱི་ད་རྒྱ་ནག་གཞུང་གི་ལམ་སྟོན་ཡིན་ནའི་རེད། རོགས་སྐྱོར་བྱས་བྱས་དེ་གའི་རྒྱབ་ཁང་པ་དེ་གའི་སྤུས་ཚད་ཡག་བཏང་ཡོད་པ་ཡིན་ན། ད་རེས་མི་ད་ག་ཙམ་གྱི་སྲོག་ཤོར་བ་དང་ད་ག་ཙམ་གྱི་རྒྱུ་ནོར་གྱི་ད་དོ་ཕོག་འགྲོ་བ་མེད་ཞེས་དེ་འདྲའི་གསུང་གི་འདུག་བྱས་ཙང་དེའི་ཐོག་ལ་དངོས་གནས་རང་བཞིན་གྱི་དོགས་པ་ཆགས་དགོས་ཡ་ད་གནས་སྟངས་ཅིག་རེད་ཤག་ལ། དེ་ནས་ད་ཅིག་ད་ལྟ་བོད་ནང་ལོགས་ཀྱི་ད་ཁང་པ་རྡིབ་སྐྱོན་དེའི་གི་ད་གནད་དོན་དེ་ཆེན་པོ་ཅིག་ཆགས་ཡོད་རེད། ད་དེའི་གི་དཔེ་མཚོན་དེ་ད་ཅིག་དེ་སྔ་ངས་གནས་ཚུལ་དེའི་སྐོར་ལ་ད་ལྟ་ཨེགས་དྲ་རྒྱ་དང་དེ་ཚོའི་སྒང་ལ་བཤད་ཡོང་དུས་ཙམ་པ། ད་ག་ལབ་དགོས་རེད། རྒྱ་ནག་གི་དེ་འདྲའི་ད་ཅིག་དྲ་རྒྱའི་ཐོག་ལ་ལས་ཀ་བྱེད་མཁན་དེ་ཚོས་ཀྱིས་ཁོ་ཚོས་ལན་ག་རེ་རྒྱག་གི་འདུག་ལབ་ན། ད་ཅིག་རྒྱལ་ཁབ་ཀྱིས་ད་མི་ཚང་མ་ལ་ཁང་པ་སྤྲད་ཐུབ་མ་རེད། ད་དེ་འདྲའི་གི་ད་ཅིག་ཡ་ལ་དེ་གི་ཚང་མ་གཞུང་ལ་སྤྲད་ཡོད་མ་རེད་ཅེས་ཁོ་ཚོས་དེ་བཤད་ཀྱི་འདུག་ཡིན་པ་ཡིན་ནའི་ད་ལྟ་2008ཀྱི་རྒྱ་ནག་ནང་ས་ཡོམ་ཆེན་པོ་ཞིག་བརྒྱབ་པའི་སྐབས་དེ་རྒྱ་ནག་གཞུང་ལ་སྐྱོན་བརྗོད་ཕོག་ཡ་གི་རྒྱུ་མཚན་གཙོ་བོ་དེ་ཁང་པ་རྡིབ་སྐྱོན་དེ་བྱུང་བ་རེད། ཁང་པ་རྡིབ་སྐྱོན་དེ་འོག་ལ་སྐབས་དེ་དུས་རྒྱ་ནག་གི་ནང་ལོགས་ལ་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་ཡོད་ཙང་། ཁང་པ་རྡིབ་པའི་དབང་གིས་སློབ་ཕྲུག་མང་པོ་ཅིག་ཚེ་སྲོག་ཤོར་བ་རེད། དེ་ཚང་མ་རྒྱལ་ཁབ་ཀྱི་འགན་འཁྱེར་དགོས་ཡ་གི་གནས་སྟངས་ཅིག་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་བོད་དིང་རི་ཁུལ་ལ་ས་ཡོམ་འདིའི་སྐབས་སུ་ཁང་པ་རྡིབ་སྐྱོན་འོག་ལ་མི་སྲོག་ཤོར་ཡ་འདི་རྒྱ་ནག་གཞུང་གི་འགན་འཁུར་ཡ་དང་རྒྱ་ནག་གཞུང་གིས་དེའི་ཐོག་ལ་དངོས་གནས་ཚུལ་དང་ལྡན་པའི་ཡ་ལན་བྱེད་དགོས་ཡ་གི་གནད་དོན་གཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས། ད་རིག་འཛིན་ལགས་འདྲ་བོ་ཆ་བཞག་ན་ད་ལྟ་ཕ་གིའི་ཕ་ཡུལ་ས་གནས་ད་ག་རང་ནས་ཡིན་དུས་སྒང་ལ་ད་ཕ་གིའི་གནས་སྟངས་དང་དེ་གའི་ཚང་མ་མཐོང་པའི་སྐབས་སུ་ཕར་རྒྱ་ནག་གཞུང་ལ་ཡ་རིག་འཛིན་ལགས་ཀྱི་ངོས་ནས་ཡང་སེམས་པ་ནང་དོགས་འདྲི་སླེབས་ཡ་དང་དྲི་བ་བཏང་དགོས་ཡ་འདྲ་བོ་འདྲ་ག་རེ་ག་རེ་ཆགས་ཀྱི་འདུག་ལགས། ད་དེ་འདྲ་ཅིག་གི་གཞི་རྩའི་ང་ཚོ་ཅིག་གི་བོད་ཨ་ནི་བཙན་འོག་ཏུ་ཡོད་རྒྱུ་ཅིག་ཡིན་དུས་ཙམ་པ་རང་བཞིན་གྱིས་ཨ་ནི་ཅིག་གི་བཙན་འོག་ད་འོག་ལ་ཡོད་མཁན་གྱི་མི་རིགས་དེ་ཚོ་ད་གང་ཅི་སྡུག་ག་ཅིག་གི་སྡུག་པོ་མྱངས་ཡས་ཀྱི་གནས་ཚུལ་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཅིག་གི་ས་ཡོམ་གྱི་གནས་ཚུལ་འདི་དང་བྱུང་བའི་ཐོག་ནས་ང་ཚོ་གནས་ཚུལ་མང་པོ་ཞིག་ནང་ལོགས་ནས་ད། རྒྱ་ནག་གཞུང་ལ་དྲི་བ་བཏང་གལ་དང་། ཨ་ནི་ལྷག་པར་དུ་ད་ཉམས་ཞིབ་ཅིག་དཔྱད་ཞིབ་བྱེད་གནད་འགག་ཆེ་ཤོས་ཅིག་ངས་ག་རེ་མཐོང་གི་འདུག་ཟེར་ན། ས་ཡོམ་གྱི་ཅིག་ བརྒྱབ་པའི་གི་རིམ་པའི་གི་ཨ་ནི་ཤུགས་ཚད་དེ། དེ་ནི་རྒྱ་ནག་ནས་ཨ་ནི་6.8ཟེར་བསྟན་ཡོད་རེད། ཨ་ནི་ཕྱི་ལོགས་ནས་ཨ་རི་བརྩིས་པའི་གི་ཨ་ནི་རྒྱ་གར་ད་ཕྱི་ལོགས་ནས་ཨ་ནི་7 ཚེག་བསྟན་ཡོད་རེད། 7.1བསྟན་ཡོད་རེད་བ། བྱས་ཙང་ད་ག་ཁོ་རང་ཨ་ནི་དྲི་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ག་རེ་ཟེར་ན། དྲུག་ཚེག་ཟེར་དེ་འཛམ་བུ་གླིང་གི་ཨ་ནི་སྤྱི་ཡོངས་ཀྱི་ས་ཡོམ་བརྒྱབ་པའི་གི་ཨ་ནི་ཅིག་ཤུགས་ཚད་ལ་ཨ་ནི་རིམ་པ་བཞག་པའི་སྐབས་སུ། བདུན་ཚེག་དང་བདུན་ཚེག་སྒང་ལ་འགྲོ་བ་ཡིན་ན། ཨ་ནི་ཅིག་ས་ཁུལ་འདི་ས་ཡོམ་གྱི་གནོད་འཚེ་ཤུགས་ཆེན་པོ་ཧ་ཅང་གི་ཤུགས་ཆེན་པོ་བྱུང་ཡོད་པ། ཨ་ནི་ཅིག་མི་ཤི་གོད་ཆག་ལ་སོགས་པ་ཚད་དཔེ་ཧ་ཅང་གི་ཤུགས་ཆེན་པོ་བྱུང་ཡོད་པ། ཨ་ནི་འདི་ཡིན་དུས། རྒྱལ་ཁབ་ས་གནས་འདིའི་གི་ཆེས་མཐོའི་མི་སྣ་ཨ་ནི་གོ་གནས་མཐོ་ཤོས་ད་དཔོན་པོ་སྲིད་འཛིན་ཡིན་ན་རེད། སྲིད་བློན་ཡིན་ན་འདི་ཨ་ནི་ས་གནས་ལ་གཟིགས་སྐོར་ལ་འགྲོ་དགོས་ཀྱི་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་དང་པོ་ཉིད་ནས་ཨ་ནི་རྒྱལ་ཁབ་ཀྱི་མྱུར་སྐྱོབ་ཀྱི་ཨ་ནི་དམག་མི་གི་ཨ་ནི་ཅིག་མྱུར་སྐྱོབ་བཏང་དགོས་རེད། འོ་འདི་ཆགས་ཀྱི་ཡོད་རེད། བྱས་ཙང་འདིའི་དེ་འདྲ་འདི་ལ་ཨ་ནི་རྒྱ་ནག་གི་རྐང་བཙུགས་ནས་ཨ་ནི་6.8བཟོ་ཡས་འདི་ག་རེ་ཟེར་ན། ཨ་ནི་དེ་འདྲས་ཀྱི་གནས་སྟངས་མ་ཡིན་པ་བཏང་མ་དགོས་པའི་དེ་འདྲས་ཀྱི་གནས་སྟངས་མ་ཡིན་པ་ཅིག་སྟོན་ཡས་ཆེད་དུ། ཨ་ནི་གོད་ཆག་ཆུང་ཆུང་ཅིག་མ་བྱུང་མེད་པ་བཙན་ཡས་ཀྱི་ཆེད་དུ་འདི་རེད། ད་དེ་འདྲ་6.8ཟེར་གྱི་གནས་རིམ་འདི་ལ་ལྟ་བ་ཡིན་ན། འདི་ལ་ཨ་ནི་ག་རེ་རྒྱལ་སྤྱིའི་ནང་ལོགས་ལ་ད་ཅིག་ས་ཡོམ་གྱི་གནད་དོན་ག་རེ་ལྷག་གི་རེད་ཟེར་ན། མི་འབོར་ཧ་ཅང་ཆེན་པོ་ཡོད་ན། མི་ཚོགས་ཆེན་པོ་ཡོད་ས་དེ་དག་ལ་ཨ་ནི་དོན་རྐྱེན་ཆེན་པོ་ལྷག་གི་རེད། མི་ཚོགས་ཆེན་པོ་མེད་ན་ཨ་ནི་དོན་རྐྱེན་དེ་ཙམ་ལྷག་གི་མེད་པའི་གི་ཨ་ནི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། བྱས་ཙང་ད་དེ་འདི་རྒྱ་ནག་ལ་དྲི་བ་བཏང་ཡས་དེ་ག་རེ་ཟེར་ན་འདི་ཞེ་པོ་ཅིག་འགལ་བསྡད་རེད། འགལ་བ་དེ་ག་རེ་ཕྱིན་རེད་ཟེར་ན། དཔེ་བྱས་ན་རྒྱ་ནག་གིས་6.8བཟོས་ཡོད་རེད། 6.8བཟོས་པ་ཡིན་ན་ཨ་ནི་དེ་འདྲའི་གི་གོད་ཆག་ཤུགས་ཆེན་པོ་དེ་འདྲ་ཅིག་ག་འདྲ་ཆགས་རེད། ད་6.8དེ་ཨ་ནི་གོད་ཆག་ཆེན་པོ་དེ་ཁྱེད་རང་ཚོ་གིས་ཆུང་དུ་བཏང་ནས་གོད་ཆག་ཆུང་ཆུང་ཡིན་ན་6.8དེ་གི་ཐོག་ནས་ད་གམ་ཙིག་གི་ད་ཁང་པ་ཨ་ནི་ག་རེ་ཟེར་ན་གཏོར་སྐྱོན་འགྲོ་ཡས་རྡིབ་སྐྱོན་འགྲོ་ཡས་དེ་འདྲ་གི་གནས་ཚུལ་ཡོང་གི་ཡོད་ན། ད་7.1བརྒྱབ་ཡས་ཁྱེད་རང་བརྒྱབ་ཡས་གི་དེ་ག་རེ་ཟེར་ན་བརྒྱབ་རེད་ཟེར་མ་ལབ་ཡས་དེ་ཨ་ནི་ཁྱེད་རང་ཚོ་གི་དེ་གནད་དོན་གཞི་རྩ་ཅིག་ལྷག་ཆགས་ཀྱི་མི་འདུག་ད་དེ་ནས་ཨ་ནི་དྲི་བ་གཉིས་པ་དེ་ག་རེ་ཟེར་ན། ད་རྒྱ་ནག་གི་ཨ་ནི་ཅིག་དཔོན་རིགས་ཀྱི་ཨ་ནི་ཆེས་མཐོའི་དཔོན་རིགས་ཀྱི་ས་གནས་ལ་ལྟ་སྐོར་འགྲོ་ག་རེ་འགྲོ་མ་དགོས་པ། ད་ག་ནང་བཞིན་གྱི་དང་པོ་ཉིད་ནས་ཨ་ནི་དམག་མི་གི་མྱུར་སྐྱོབ་ཀྱི་ཨ་ནི་དམག་མི་བཏང་མ་ཐུབ་པ་འདི་གི་བཏང་མ་བཏང་བ་འདི་གི་ག་རེ་ཆགས་རེད་ཟེར་ན། ཨ་ནི་ཅིག་ས་གནས་ཀྱི་ཨ་ནི་ག་རེ་ཟེར་ན་དཀའ་ངལ་དེ་དུས་ཐོག་ཏུ་ཨ་ནི་སེལ་མ་ཐུབ་པ། ཨ་ནི་ད་ག་ནང་བཞིན་གྱི་འདི་ལ་ཨ་ནི་ཅིག་མི་མང་གི་རོགས་སྐྱོར་དང་གནས་སྟངས་འདི་ལ་བྱས་དུས་ཙམ་པ་གནས་སྟངས་ངོ་བོ་ཁོ་རང་གི་ཐོག་ནས་ག་རེ་ཟེར་ན་ཨ་ནི་7.1གི་ཨ་ནི་གནས་ཚུལ་དེ་བྱུང་ཡོད་རེད། རྒྱ་ནག་གི་ངོས་ནས་ཨ་ནི་དྲུག་ཚེག་འདི་བཏོན་ཡོད་རེད། བྱས་ཙང་དྲུག་ཚེག་འདི་ལ་ད་དྲི་བ་དེ་ག་རེ་རེད་ཟེར་ན། ཁྱེད་རང་ཚོས་6.78འདི་གི་ཨ་ནི་འདི་ཡིན་པ་ཡིན་ན། ཨ་ནི་འདི་ལ་ཡིན་ན་ཨ་ནི་དམ་ཚིག་གི་ཨ་ནི་ཅིག་གི་གནས་ཚུལ་ཤུགས་ཆེན་པོ་ཡོང་གི་ཡོད་ན། ད་7.1ཡིན་ན་ཨ་ནི་ཁྱེད་རང་ཚོ་གནས་ཚུལ་དེ་ད་དེ་ལས་ཆེ་བ་ཆགས་ཀྱི་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་གི་རྒྱ་གཞུང་གི་ངོས་ནས་ཨ་ནི་དེ་འདྲ་གི་སྐད་ཆ་བཤད་ཡས་འདི་ནང་ལོགས་ལ་ཨ་ནི་འགལ་བ་མང་པོ་འདུག་ཟེར་བྱས་བྱས་འདི་རེད། འདི་ད་དྲི་བ་ཆེ་ཤོས་ཅིག་ད་དྲི་བ་ནང་ལོགས་ལ་ཆེ་ཤོས་གཅིག་རེད། ད་གཉིས་པ་དེ་ག་རེ་ཟེར་ན། ཅིག་གི་དེ་ད་རྒྱ་ནག་གི་ཨ་ནི་ཉེ་རབས་ནང་ལོགས་ལ་ག་རེ་ཟེར་ན་སྤྱི་ཚོགས་གསར་པའི་ཨ་ནི་ཅིག་གྲོང་གསེབ་གསར་པ་འཛུགས་སྐྲུན་གྱི་ཨ་ནི་ལས་གཞི་ཅིག་སྤེལ་ཡོད་རེད་བ། ལས་གཞི་དེ་ག་རེ་ཟེར་ན་ད་འདི་ནང་ལོགས་ལ་ཨ་ནི་དཔེ་བྱས་ན་དེ་འདྲ་བོད་ཀྱི་ཨ་ནི་མཐའ་མཚམས་ཀྱི་ས་ཁུལ་དང་ད་ག་ནང་བཞིན་གྱི་དེ་ཚོའི་ནང་ལོགས་ལ་དཔེ་བྱས་ན་དིང་རི་རེད། ད་དེ་འདྲ་ས་ཡོམ་ལྟེ་བ་བྱུང་ས་དིང་རི་ཁུལ་དེ་ཚོ་གི་ཁང་པ་གི་དེ་འདྲ་ཅིག་ཁང་པ་གི་གྲུབ་ཆ་རེད། ད་ནང་བཞིན་གྱི་ཁང་པའི་གི་འཛུགས་སྐྲུན་ཡར་རྒྱས་མ་ཐུབ་པ་འདི་གི་ཡར་རྒྱས་བྱུང་མེད་པ་དེ་ནི་གསལ་པོ་ཆགས་ཏེ། འདི་དེ་འདྲ་བར་དུ་ཨ་ནི་ཁྱེད་ཚོ་འཛུགས་སྐྲུན་གྲོང་གསེབ་གསར་པ་འཛུགས་སྐྲུན་བྱས་ཡིན་ཟེར་འདི་གི་དོན་དངོས་ཐོག་ལ་ད་འཛུགས་སྐྲུན་ཅིག་བྱས་མེད་པ་དེ་བསྟན་གྱི་ཡོད་པ་དེ། ཨ་ནི་འཛུགས་སྐྲུན་ག་རེ་བྱས་ཡིན་ཟེར་ད། འོ་འདི་གི་དྲི་བ་དེ་ཆགས་ཀྱི་ཡོད་རེད། ད་གཉིས་ནས་ཨ་ནི་ག་རེ་ཟེར་ན། དེ་འདྲ་ཨ་ནི་ས་ཡོམ་བྱུང་ས་གི་ལྟེ་བ་འདི་ཚོ་ནང་ལོགས་ལ་དཔེ་བྱས་ན་ལྟེ་བ་ད་ཤུགས་ཆེ་ཤོས་བྱུང་ས་འདི་ཚོ་གི་གནས་ཚུལ་ལ་ང་ཚོ་ཉམས་ཞིབ་བྱེད་པའི་སྐབས་སུ་གཏེར་ཁ་མང་ཤོས་ཀྱི་བཏོན་ས་གི་གནས་ཚུལ་དེ་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་བོད་ཀྱི་ཨ་ནི་ཁོར་ཡུག་ནང་ལོགས་གཏེར་ཁ་བཏོན་པའི་ཐོག་ནས་བོད་ཀྱི་ཁོར་ཡུག་ལ་གནོད་འཚེ་ཡོང་གི་མེད་ཟེར་ཡ་དེ་ཨ་ནི་ཁྱེད་རང་ཚོ་གདེང་ཚོད་ག་འདྲ་ཅིག་གི་ཐོག་ནས་ལབ་ཐུབ་ཀྱི་ཡོད། གསུམ་ནས་ཨ་ནི་ག་རེ་ཟེར་ན། དེ་འདྲའི་ཆ་དེ་རྒྱལ་ཁབ་ཅིག་གི་ཨ་ནི་རོགས་སྐྱོར་དང་མྱུར་སྐྱོབ་ཀྱི་ཨ་ནི་ག་རེ་ཟེར་ན། ཨ་ནི་ཅིག་གི་རོགས་སྐྱོར་དེ་སླེབས་མ་ཐུབ་པ་དེ་གནས་སྟངས་དེ་ག་རེ་རེད། ད་དེ་ཚོ་དྲི་བ་གནད་འགག་ཆེན་པོ་དང་དྲི་བ་གལ་ཆེན་པོ་ཡིན་པ་ཅིག་ཚོར་གྱི་ཡོད། ལགས་སོ། དེ་ནས་ད་ལྟ་ང་ཚོ་ད་བོད་ནང་ལོགས་ལ་ང་རང་བཙན་བྱོལ་བོད་མིའི་ཐོག་ནས་ད་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་དང་ཨེ་འདྲ་མ་ཞིག་གལ་ཆེ་ཡོད་མ་རེད་དེ། ད་བོད་ནང་ལོགས་ཀྱི་བོད་མི་དེ་གས་ཀྱི་ཁོ་རང་ཚོ་འགྲོ་མ་ཐུབ་ནས་ཀྱི་ཡང་དྲ་རྒྱའི་མི་སྣ་དེ་ཚོ་བརྒྱུད་ནས་ཅིག་དངུལ་ཞལ་འདེབས་གནང་ཡ་རེད། ཅ་ལག་ཕ་གིར་སྐྱེལ་ད་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པ་ད་ལྟ་ང་ཚོ་སྤྱི་ཚོགས་དྲ་ལམ་ཁག་ལ་མཐོང་ཡ་འདུག་བ་ལ། ད་ཡིན་ནའི་ཀྱི་ཡང་གནས་ཚུལ་ཐོན་སྟངས་ལྟར་ན་རྒྱ་ནག་གཞུང་གིས་ད་ཡང་ཕྱི་ལོགས་ཀྱི་ད་ལྟ་དྲ་རྒྱའི་མི་སྣ་དེ་ཚོ་ལ་ཡང་དམ་དྲག་བྱས་བྱས་ནས་ཁོ་རང་ཚོ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་རང་གི་ཐོག་ལ་ད་མི་སྣ་21་འདྲ་བོ་ཅིག་ལ་ད་ཅིག་ས་ཡོམ་དང་འབྲེལ་བའི་གི་དཀྲོག་གཏམ་སྤེལ་བའི་གི་དེ་འདྲའི་ཉེས་འཛུགས་ཅིག་གི་ཐོག་ནས་ཡང་ཁོ་རང་ཚོ་ལ་ཞིབ་དཔྱོད་བྱས་པའི་གི་བྱེད་བཞིན་པའི་གི་གནས་ཚུལ་དེ་འདྲ་ཅིག་ཁ་སང་ཁ་ཉིན་མཐོང་ཡ་འདུག་བ་ལ། འདི་ཁོ་རང་ཚོ་གི་དྲ་རྒྱའི་མི་སྣ་ལ་དམ་དྲག་བྱེད་དགོས་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་ན། ཁོ་རང་ཚོ་ཆབ་སྲིད་ཀྱི་ཐོག་ནས་ནི་གལ་ཡོད་མ་རེད་བ། ལགས་རེད། ད་ད་ལྟའི་གི་ད་ཅིག་བོད་ནང་ལ་ས་ཡོམ་འདི་གི་ལྷག་པར་དུ་དིང་རི་ཁུལ་ལ་ས་ཡོམ་བྱུང་པའི་སྐབས་དེ་ད་ཅིག་རྒྱ་ནག་གཞུང་གིས་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ད་ཁོ་རང་ཚོའི་ཚོད་དཔག་ལས་བརྒལ་བ། ད་ཅིག་རྒྱ་ནག་གཞུང་གིས་བོད་ཚང་མ་ཅིག་རང་སྐྱོང་གི་ས་ཁུལ་ལ་དབྱེ་བ་ཕྱེ་ཡོད་རེད། རྫོང་རིམ་པ་ལ་དབྱེ་བ་ཕྱེ་བཞག་ཡོད་རེད། ད་ཅིག་ཁ་ལོ་རེད། བོད་པ་དེ་གའི་ཚང་མ་ལོགས་ཀ་ཡིན་པའི་རྣམ་པ་འདྲ་ཞིག་བཟོས་ཡོད་རེད་དེ། ཡིན་པ་ཡིན་ནའི་ད་རེས་ས་ཡོམ་དེ་བྱུང་དུས་ཙམ་པ་བོད་མདོ་དབུས་ཁམས་གསུམ་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་ཚང་མ་དིང་རི་ཕྱོགས་ལ་རྒྱབ་སྐྱོར་ཡོད་ལབ་དང་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ལབ་དེ་འདྲའི་བཤད་དུས་ཙམ་པ་རྒྱ་ནག་གཞུང་གིས་ད་ག་ཚོད་ཚོད་དཔག་རྒྱག་ཡོད་བསམ་གྱི་མི་འདུག་གཅིག་ནས་དེ་རེད། གཉིས་ནས་ཡིན་ན་ཅིག་ད་དྲ་རྒྱའི་གི་ཐོག་ནས་བོད་པ་ཚོས་གདུང་སེམས་མཉམ་སྐྱེད་བྱེད་ཡོད་དུས་ཙམ་པ། ད་ཅིག་ཁ་ལོ་རེད། བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་དང་མཐུན་སྒྲིལ་བྱེད་ཡས་ཀྱི་ཡང་གནས་སྟངས་ཅིག་རང་བཞིན་ཡོང་ཡོད་དུས་ཙམ་པ་རྒྱ་ནག་གཞུང་འདིའི་ཐོག་ལ་སེམས་འཚབ་ཆེ་བའི་དབང་གིས་བྱས་ཏེ་ཐོག་ནས་ད་ཅིག་དྲ་རྒྱའི་ཐོག་ལ་དམ་དྲག་བྱས་ཏེ་འགོ་བཙུགས་རེད་བསམ་གྱི་འདུག་ཐོག་མར་དེ་ཁོང་ཚོས་དམ་དྲག་བྱས་ཏེ་ཡིན་པ་ཡིན་ན་ཅིག་བོད་ནང་རོགས་སྐྱོར་ཡོང་མཁན་དེ་གས་ཨ་ནི་བཀག་སྡོམ་བྱེད་ཀྱི་ཡིན། ད་རྒྱུ་མཚན་དེ་སྐད་ཆ་ཁོང་ཚོས་དྲངས་ཡོད་དུས་ཙམ་པ་ད་རྒྱུ་མཚན་དེ་དངོས་གནས་གད་མོ་བྲོ་ཡ་འདྲ་ཅིག་རེད། རྒྱུ་མཚན་དེ་ག་རེ་དྲངས་ཡོད་རེད་ལབ་ན་ད་ཅིག་ཡ་གི་ལ་གནམ་གྲང་ངར་ཆེན་པོ་དང་ས་མཐོ་པོ་ཡིན་ཙང་ད་ང་ཚོ་སྲོག་རླུང་ཨོག་སི་ཇན་མ་འདང་ཡ་གི་དཀའ་ངལ་འཕྲད་ཀྱི་རེད་ཁོང་ཚོས་བཤད་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་བོད་མི་རིགས་དེ་ད་ཅིག་མཐོ་སྒང་གི་གཞི་འཛིན་ཡིན་ལབ་དགོས་རེད་དེ། ས་མཐོ་པོ་འདི་འདྲའི་སྒང་ལ་ང་ཚོ་གི་མི་རབས་ནས་མི་རབས་བསྡད་ཚར་རེད། ང་ཚོ་ལ་དཀའ་ངལ་འདི་འདྲའི་ད་འཕྲད་ལབ་ན་དགོད་བྲོ་དགོས་ཡ་གནས་སྟངས་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་འདི་འདྲའི་ཅིག་ལ་ཁ་གཡར་བྱས་ཁོང་ཚོ་དེ་གའི་བཀག་སྡོམ་བྱས་ཡ་དང་ཅིག་དེ་འདྲའི་གི་ཡོང་དུས་ཙམ་པ་ད་དེ་དངོས་གནས་རྒྱ་ནག་གཞུང་གིས་དེའི་ཐོག་ལ་ཅིག་ཁ་ལོ་རེད་སེམས་འཚབ་ཆེན་པོ་ཞེ་པོ་ཅིག་ཡོད་པ་དང་ཁོང་ཚོ་ཡིན་ནའི་ད་དེ་འབ་སུ་མ་ཐུབ་ཡ་གནས་སྟངས་འདྲ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་གལ་སྲིད་རྒྱ་ནག་གཞུང་གིས་ས་ཡོད་ས་གནས་རང་ལ་ཡག་པོ་ཞེ་པོ་དང་ཁོང་ཚོ་གི་ཚུལ་དང་མཐུན་པ་བྱེད་ཀྱི་ཡོད་ན་རྒྱ་ནག་གཞུང་དྲིལ་བསྒྲགས་ལ་དགའ་པོ་ཞེ་པོ་རེད། བྱས་ཙང་ཁོང་ཚོས་100%་རྒྱལ་སྤྱིའི་གསར་ཁང་དང་ཅིག་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་རེད། ཡིན་པ་ཡིན་ནའི་ད་རེས་དེའི་ཐོག་ལ་རྒྱལ་སྤྱིའི་གསར་ཁང་མ་བཏང་ཡིན་ནའི་རེད། བོད་ནང་དྲ་རྒྱའི་ཐོག་ལ་དམ་དྲག་བྱས་ཡིན་ནའི་རེད། གལ་སྲིད་གནས་ཚུལ་ཅིག་སྤེལ་བ་ཡིན་ནའི་འདི་རྫུན་མ་རེད་མར་ཕབ་བཅུག་ཡ་གི་གནས་སྟངས་མང་པོ་བྱུང་བ་རེད། དེ་ཚོའི་ཐོག་ནས་ལྟ་དུས་ཙམ་པ་རྒྱ་ནག་གཞུང་གིས་ཕ་གི་དེ་ཅིག་ཁ་ལོ་རེད། ཁོང་ཚོས་དེ་ལ་ཐོག་ལ་གནས་ཚུལ་དེའི་ཐོག་ལ་ཅིག་སྦས་ཀྱི་ཡོད་པའི་རྣམ་པ་ཞིག་དང་སྦས་ཀྱི་ཡོད་པའི་ཚོར་བ་དེ་ཤུགས་ཆེན་པོ་ཞིག་འདུག་ལགས། ལགས་ལགས། དེ་ག་ལ་ཁོ་རང་ཚོ་འདི་གཞུང་འབྲེལ་བརྒྱུད་ལམ་ཁག་ལ་གནས་ཚུལ་ནམ་རྒྱུན་ནང་བཞིན་སྤེལ་གྱི་མི་འདུག་སྟེ། ཏིས་ཏིས་ཏིས་སྤེལ་བ་དེ་གའི་ནང་ལོགས་ལ་ཁོ་རང་ཚོ་གིས་ཅིག་བྱས་བཞག་པ་འདྲ་བོ་ཅིག་ནམ་རྒྱུན་ཆབ་སྲིད་དྲིལ་བསྒྲགས་དེ་ག་རང་འདྲ་བོ་ཞིག་མ་གཞི་གཞན་པ་མཐོང་ཡ་མེད་རྒྱུ་འདྲ་བོ་ཞིག་འདུག་ཨ་ལ། ལགས་རེད་ལགས་རེད། འདི་སྒང་ལ་ངས་གནས་ཚུལ་ཞུས་པ་ཡིན་ན་ད་དཔེ་ཆ་བཞག་པ་ཡིན་ན་ད་ལྟ་ཅིག་ཉེ་ཆར་རང་ཊུའི་ཊར་ཐོག་ལ་གནས་ཚུལ་བརྙན་ཅིག་ཐོན་ཡོད་རེད། དེའི་ནང་ལོགས་ལ་རྒྱ་ནག་གི་དམག་མི་དེ་འདྲས་ཀྱིས་བོད་པའི་གི་ད་ཅིག་མི་ཅིག་མྱུར་སྐྱོབ་བྱེད་ཆེད་འཁྱེར་འགྲོ་གི་ཡོད་པའི་རྣམ་པ་བྱས། ཡིན་པ་ཡིན་ནའི་རྒྱ་ཆེ་ས་ནས་ད་པར་དེ་ས་ཡུལ་དེ་ལྟ་དུས་ཙམ་པ། མི་དྲུག་གིས་མི་གཅིག་དབོར་གྱི་ཡོད་རེད་དེ། ཡིན་པ་ཡིན་ནའི་དེ་གཡས་གཡོན་ལ་པར་རྒྱག་མཁན་མི་བརྒྱད་ཙམ་ཡོད་རེད། དེའི་ཐོག་ནས་རྒྱ་ནག་གཞུང་གིས་ད་འཁྲབ་སྟོན་རང་ཡིན་པ་གཅིག་དེ་རེད། གཉིས་པ་དེ་ཡིན་ན་ཡང་རྒྱ་ནག་གི་རྒྱ་མི་དམག་མི་གཅིག་གིས་སྤུ་གུ་གཅིག་གི་གདོང་པའི་སྒང་ལ་རྨ་བཟོས་རྒྱུ་དེ་ཁོས་བཟོ་ད་ཁ་ལོ་རེད་སྨན་བཅོས་བྱེད་ཀྱི་ཡོད་པས་བཟོས། ད་སྨན་བཅོས་བྱེད་ས་དེ་ས་གནས་རང་ལ་རེད། དངོས་གནས་བྱས་ན་མྱུར་སྐྱོབ་བྱེད་མཁན་བྱས་ན་དང་པོ་མི་དེ་ཕར་ས་ཆ་བསྡད་ས་ཅིག་དང་སྨན་ཁང་ཅིག་ལ་མྱུར་སྐྱོབ་བྱས་གཞི་ནས་སྨན་བཅོས་འགོ་འཛུགས་དགོས་ར། ཡིན་པས་ན་རྒྱ་ནག་གཞུང་གིས་རྦད་དེ་འཁྲབ་སྟོན་རང་གི་ཐོག་ནས་ཁོ་ཚོ་འདི་བྱེད་དུས་ཙམ་པ་དེ་དངོས་གནས་ད་ང་ཚོ་གི་ཕྱི་ལོགས་ནས་ལྟ་བ་ཡིན་ན་ཁོ་ཁ་ལོ་རེད། ད་རྒྱ་ནག་གཞུང་ལ་ད་ཁ་ལོ་རེད་ཁོ་ཚོ་འུ་ཐུག་ཐབས་ཟད་ཀྱི་ཅིག་ད་འཁྲབ་སྟོན་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་རྣམ་པ་ཅིག་གསལ་པོ་ཞེ་པོ་རེད་ཤག་ལགས། མི་བོད་པ་ཅིག་གི་རོགས་སྐྱོར་མྱུར་སྐྱོབ་ཀྱི་ཆེད་དུ་འགྲོ་ཡས་འདི་བོད་པ་གི་བོད་མི་རིགས་ཀྱི་རང་བཞིན་གྱི་ཅིག་གི་པ་བྱེད་ཡས་དང་། ཨ་ནི་གཞན་ནས་གཞན་ཞིག་སྡུག་བསྔལ་མཐོང་བའི་སྐབས་སུ་ཨ་ནི་འདི་ལ་རང་ཉིད་ཀྱི་ལམ་སང་ཅིག་རོགས་པ་བྱས་ཏེ་བོད་མི་རིགས་ཀྱི་རང་བཞིན་གྱི་གཤིས་ཀ་ཡིན། འདི་གི་གཤིས་ཀ་འདི་ཡུལ་གོམས་གཤིས་ལུགས་འདི་དང་ཨ་ནི་རྒྱ་ནག་གི་ཨ་ནི་ཅིག་གི་ཕྱི་ལོགས་ནས་དབང་བསྒྱུར་བྱས་ཨ་ནི་རྒྱ་ནག་གིས་ད་སློབ་གསོ་སྤྲད་བྱས་ཨ་ནི་བོད་པ་བཟོས་བཞག་ཡོད་བསམ་པའི་གི་བསམ་བློ་གི་ནི་ནང་ལོགས་ལ་ཨ་ནི་འཁྲུལ་སྣང་ཐེབས་བྱས་འཁྲུལ་བྱས། བྱེད་དུས་ཙམ་པ་ཨ་ནི་དེ་འདྲའི་ཆ་ལས་ཨ་ནི་ཅིག་བོད་པ་རོགས་སྐྱོར་བྱེད་ཡས་དེ་བོད་པ་བོད་པ་རང་ལ་རོགས་སྐྱོར་བྱེད་ག་འགྲོ་དགོས་པ་རེད། ཨ་ནི་ས་གནས་ཉེ་བོ་རེད། ཨ་ནི་ས་གནས་གཅིག་གིས་གཅིག་ལ་ཁོས་རོགས་སྐྱོར་བྱས་པ་ཡིན་ན་སྤྱིར་བཏང་རྒྱལ་ཁབ་ཅིག་གི་ཐོག་ལ་བསམ་བློ་བཏང་བ་ན་རྒྱལ་ཁབ་འདི་གི་ཅིག་ས་གནས་བྱེ་བྲག་པ་ཅིག་ལ་གནས་ཚུལ་བྱུང་བའི་ཁག་བྱུང་བའི་གནས་ཚུལ་རེད། གནས་ཚུལ་ད་བྱུང་བའི་སྐབས་སུ་ཉེ་འཁོར་གྱི་ཨ་ནི་ཅིག་ཡུལ་མི་གིས་རོགས་སྐྱོར་བྱས་པ་ཡིན་ན་འདི་རྒྱལ་ཁབ་ག་བ་ཡིན་ན་འདི་རྦད་དེ་ཕྱི་རྒྱལ་ཆགས་ཀྱི་ཡོད་རེད་ལ། ཨ་ནི་བྱེད་ཡས་ལ་སྐུལ་མ་བྱེད་ཀྱི་ཡོད་རེད། ཕྱི་རྒྱལ་གྱི་འགན་ཁུར་ཡང་སྤྲད་ཀྱི་ཡོད་རེད། རྒྱལ་ཁབ་ཀྱིས་འདི་ལ་མཐུན་འགྱུར་ཆ་ཚང་སྤྲད་ཀྱི་ཡོད་རེད། ཡིན་ན་རྒྱ་ནག་གིས་འདི་ལ་ལྡོག་བྱས་བོད་པ་བོད་པ་གི་རོགས་སྐྱོར་བྱེད་དུས་ཙམ་པ་ད་རོགས་སྐྱོར་གྱི་གནས་ཚུལ་དེ་ཐོན་ཡོང་དུས་ཨ་ནི་ཅིག་དྲ་ལམ་དང་འདི་འདྲ་གི་བརྒྱུད་ནས་རོགས་སྐྱོར་བཙལ་ཡས་རེད། ད་ག་ནང་དྲ་ལམ་དང་བརྒྱུད་ནས་གནས་ཚུལ་དེ་ཚོ་ཕར་ཁྱབ་སྤེལ་བྱེད་དུས་ཙམ་པ་ད་རྒྱ་ནག་གི་ལམ་སང་ རྒྱ་དོག་པོས་ཕུང་ཟེར་བ་ནང་བཞིན་གྱི་ལམ་སང་ཨ་ནི་འདི་ཨ་ནི་ག་རེ་ཟེར་ན་ཁོ་རང་ཚོ་གི་ཨ་ནི་འདོད་པ་དེ་དང་འགལ་གྱི་ཡོད་པ་ཅིག་འདོད་པ་དེ་ལས་ཨ་ནི་ལོགས་སུ་འགྱུར་བ་ཅིག་འགྱུར་གྱི་མེད་ན་བསམ་འགྱུར་འགྲོ་གི་རེད་བསམ་པའི་གི་ཞེད་སྣང་དང་ད་དོགས་པ་རྣམ་རྟོག་འོ་འདི་གང་ལྟར་ཅིག་དེ་འདྲ་པོ་དེ་རྒྱ་ནག་གཞུང་གིས་ཨ་ནི་འཁྲབ་སྟོན་བྱས་བསྡད་རྒྱུ་འདི་ད་མ་མ་བྱས་བྱས་དུས་ཨ་ནི་སོ་སོས་འཁྲབ་སྟོན་བྱས་བསྡད་རྒྱུ་འདི་ཐོན་གྱི་ཡོད་པའི་གི་ད་ཞེད་སྣང་འཚེར་སྣང་གི་ཐོག་ནས་བྱས་ད་འདི་ཡིན་ཙང་འདི་ཚོ་ཚང་མ་རྒྱ་གཞུང་གི་ཞན་ཆ་རེད་བ། སྤྱི་བཏང་ཨ་ནི་དེ་འདྲའི་གི་རྒྱ་ནག་གཞུང་གི་དཔོན་རིགས་རེད། ད་ག་ནང་བཞིན་རྒྱ་ནག་གཞུང་གི་ཨ་ནི་གཞུང་འདི་དངོས་གནས་ཀྱི་ཅིག་ཀླད་པ་སྤྱང་པོ་དང་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་དངོས་གནས་ཀྱི་བསམ་བློ་བཏང་ཤེས་མཁན་ཅིག་ཡིན་པ་ཡིན་ན། བོད་རིགས་དང་དེ་འདྲའི་གི་རོགས་སྐྱོར་དེ་ལ་ཡུལ་མི་འགྲོ་བ་དེ་ལ་ཨ་ནི་མཐུན་འགྱུར་རྒྱབ་སྐྱོར་སྤྲད་ཡས་དང་འདི་དེ་ཐོག་ནས་རྒྱལ་ཁབ་རང་གི་ཨ་ནི་འདི་ཡུལ་མི་གི་བྱས་པ་དེ་རྒྱལ་ཁབ་ཅིག་གིས་བྱེད་ཀྱི་ཡོད་པ་མཚོན་ཐུབ་པ་བྱས་ཏེ། དེ་ལྟ་དེ་ཡིན་དུས་ཙམ་པ་དེའི་འགལ་བ་ཤུགས་ཆེན་པོ་འདུག་ད་ད་ལྟ་དེ་ཚོ་ཆ་ཚང་ཨ་ནི་ག་རེ་ཟེར་ན་རྒྱ་ནག་གི་དེ་འདྲ་འཁྲབ་བསྡད་པའི་གི་བརྒྱུད་རིམ་འདི་གི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་བ་རེད། ད་ཁོ་རང་ཚོ་གི་ཅིག་གི་དབང་སྒྱུར་བྱས་བསྡད་རྒྱུ་གི་གནས་སྟངས་དེ་ཨ་ནི་མཐོང་ཅིག་ཕྱི་ལོགས་ལ་ཁྱབ་ཡོང་བསམ་པའི་དང་འདི་མ་མི་མང་ལ་ཅིག་གི་གནས་ཚུལ་ཤུགས་ཆེན་པོ་དེ་ཁྱབ་མ་བསམ་པའི་འདི་ཞེད་སྣང་ད་ག་རང་གི་ཐོག་ནས་བཀག་པ་ཅིག་རེད། ད་དེ་དེ་འདི་གི་ཨ་ནི་ཅིག་གི་བྱེད་སྟངས་འདི་ད་ག་རེ་ཟེར་ན་རྒྱལ་ཁབ་ཅིག་གི་ངོ་བོའི་ཐོག་ནས་བྱས་ན་སྐྱོ་བོ་འདྲ་ཅིག་རེད་བ། དེ་ནི་རྒྱལ་ཁབ་ཅིག་གི་ངོ་བོའི་ཐོག་ནས་བྱས་པ་ཡིན་ན་སྐྱོ་བོ་དེ་ན་དེ་འདྲའི་ཆ་ལས་ཨ་ནི་ཅིག་གི་དམག་མི་དེ་འདྲ་དམག་མི་འདི་བཏང་རྒྱུ་འདི་ཚོ་ཡིན་ན་ཨ་ནི་ས་གནས་དེ་དང་འདི་གི་ཉེ་འཁོར་གྱི་སྤྱི་བཏང་གི་ཨ་ནི་ག་རེ་ཟེར་ན་དམག་མི་རེད། དེ་འདྲའི་གི་ས་ཡོམ་གྱི་གནས་ཚུལ་བྱུང་བའི་སྐབས་སུ་དམིགས་བསལ་གྱི་ཨ་ནི་དམག་མི་བཏང་དགོས་དགོས་རེད། ས་ཡོམ་བརྒྱབ་ཡོང་དུས་ཙམ་པ་མི་ཤི་རྐྱེན་ཆག་བྱུང་གི་ཡོད་རེད། མི་ཤི་རྐྱེན་ཆག་བྱུང་དུས་ཙམ་པ་དང་པོ་དམག་མི་སྨན་པ་མཐོང་ཡ་དེ་སྨན་པ་མི་འདུག་རྒྱ་ནག་ཁོ་རང་ཚོའི་གི་གཞུང་གི་ཨ་ནི་གསར་འགྱུར་དྲ་ལམ་དེ་ཚོའི་ནང་ལོགས་ནས་ན་སྨན་པ་གིས་ཨ་ནི་ཅིག་ནད་པ་མྱུར་སྐྱོབ་བྱས་བསྡད་རྒྱུ་དེ་འདྲ་བསྟན་གྱི་མི་འདུག་སྨན་པ་མཐོང་ཡ་མི་འདུག་སྨན་པ་མཐོང་ཡ་ཡོད་མ་རེད། སྨན་པ་གིས་དེ་འདྲ་ག་རེ་ཟེར་མྱུར་སྐྱོབ་ཀྱི་རླངས་འཁོར་མཐོང་ཡ་ཡོད་མ་རེད། འདི་དམག་མི་ཁ་ཤས་དམག་མི་ཁ་ཤས་ཀྱིས་ད་ཕྲུ་གུ་གིས་ཅིག་རྩེད་མོ་རྩེ་བསྡད་རྒྱུ་འདྲ་བོ་དང་ཕྲུ་གུ་རྒྱ་ནག་གི་རྒྱལ་དར་ཁུར་བསྡད་རྒྱུ་དེ་ཚོ་བྱེད་སྟངས་མ་རེད་བ། དེ་འདྲའི་གི་རྒྱལ་ཁབ་དེ་དེ་འདྲའི་གི་སྐྱོ་བོ་ཅིག་རེད། དམག་སྨན་པ་བཏང་མ་ཐུབ་ཀྱི་ཡོད་མ་རེད་ད། དང་པོ་དམག་མི་རེད། དེ་ནི་དམག་མི་མཉམ་དུ་ཨ་ནི་སྨན་པ་བཏང་དགོས་བྱེད་ཀྱི་རེད་བ། དེ་དེ་ཚིག་གི་དཔེ་མཚོན་གྱི་ཚུལ་ནས་ཨ་ནི་དེ་འདྲའི་གནང་སྟངས་ད་བྱེད་སྟངས་དེ་ཨ་ནི་སྐྱོ་བོ་ར་ཅིག་རེད་ད། ད་བྱེད་སྟངས་ང་རང་ཚོ་ཅིག་གི་ཁོ་དབང་སྒྱུར་བྱེད་མཁན་ཅིག་གི་ད་ང་ཚོ་དབང་སྒྱུར་འོག་ལ་ཡིན་དུས་ཙམ་པ་ཅིག་གི་མི་སེར་སྤེལ་ཡུལ་གྱི་དབང་སྒྱུར་འོག་ལ་ཡིན་དུས་ཙམ་པ་ད་གནས་སྟངས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་པ་ཅིག་རེད་བ། འོ་འདི་འདྲས་ཅིག་མཐོང་བསྡད་ཀྱི་འདུག་ལགས་སོ། ལགས་སོ། དེ་ནས་ད་ད་ལྟ་འདི་སྔོན་ལ་རྣམ་པ་གཉིས་ཀྱིས་གསུངས་སོང་། ད་ག་ནང་བཞིན་ང་ཚོ་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བརྒྱུད་ལམ་ཁག་ནང་ལོགས་ལ་གསུངས་པ་རེད། བསྒྲགས་གཏམ་ནང་ལོགས་ལ་གསུངས་པ་ནང་ལོགས་ལ་ད་རྒྱ་ནག་གི་ད་ལྟའི་གི་ད་ས་ཡོམ་ལྟ་བུ་གི་ད་ཧ་ཅི་འུ་ཐུག་གི་ད་གནད་དོན་དེ་འདྲས་ཅིག་ཆབ་སྲིད་ཀྱི་ལག་ཆ་ཅིག་ལ་བེད་སྤྱོད་བཏང་ཡས་ཀྱི་དེ་འདྲས་ཀྱི་ད་ལས་ཀ་ངན་པ་བྱེད་བཞིན་པ་དེ་འདྲས་སྐོར་ལ་གསུངས་ཡོད་རེད། རྣམ་པ་གཉིས་ཀྱི་ངོས་ནས་ད་ལྟའི་ཆ་ལ་དེ་སྔོན་ལ་གསུངས་ད་གསུངས་སོང་སྟེ་ད་ཅིག་ཕྱོགས་ཡོངས་འདུག་བལྟས་པའི་སྐབས་སུ་རྒྱ་ནག་གཞུང་གིས་ད་ད་ལྟ་ཕ་གིའི་ས་ཡོམ་གྱི་དེ་མྱུར་སྐྱོབ་ལས་གཞི་རེད། ད་འདི་ལ་ཡ་བྱེད་སྟངས་འདྲ་བོ་ཅིག་ག་འདྲས་མཐོང་གི་འདུག་ལགས། ལགས་རེད། ད་ཅིག་ཐོག་མ་ད་ང་རང་སྒེར་གྱི་ངོས་ནས་རེ་བ་རྒྱབ་སྟངས་དེ་ཡིན་ན་ཐོག་མར་ས་ཡོམ་བྱུང་བའི་སྐབས་དེ་ད་ས་ཡོམ་ལབ་དེ་འབྱུང་བའི་གོད་ཆག་ཅིག་རེད། དེའི་ཐོག་ལ་ད་རྒྱ་ནག་གཞུང་གིས་ད་ཁ་ཤུགས་རེད། ཕ་གིའི་ཆབ་སྲིད་དང་དེ་ཅིག་དེ་འདྲས་བྱེད་ཀྱི་རེད་བསམ་པའི་རེ་བ་ཁོ་རང་བྱས་མེད། ད་ཅིག་ད་རེས་ཡག་པོ་ཅིག་བྱེད་ཀྱི་རེད་བསམ་པའི་རེ་བ་ཞིག་ཐོག་ནས་བསམ་བཏང་བ་ཡིན། ཡིན་པ་ཡིན་ནའི་ད་ཅིག་ག་ལེ་ག་ལེ་ག་ལེ་མར་ཉི་མ་རིང་འགྲོ་དུས་ཙམ་པ་རྒྱ་ནག་གཞུང་གིས་ད་དེ་བས་དེ་ས་ཡོམ་གྱི་གོད་ཆག་བྱུང་ས་དེ་ཁོ་རང་ཚོའི་ཆབ་སྲིད་དྲིལ་བསྒྲགས་བྱེད་ས་དང་རྒྱ་ནག་གཞུང་གིས་ད་བོད་ལ་ཅིག་རོགས་སྐྱོར་ཞུ་བྱེད་ཀྱི་ཡོད་པའི་རྣམ་པ་སྟོན་ཡ་གི་དེ་འདྲས་ཀྱི་གནས་སྟངས་བྱུང་ཡོང་དུས་ཙམ་པ་ད་དེ་ཕྱོགས་ཡོངས་ནས་ལྟ་ཡོང་དུས་ཙམ་པ་ད་དེ་དངོས་གནས་ས་གནས་མི་མང་ལ་རྒས་པའི་སྒང་ལ་སྡུག་རྫིས་ལབ་ཡ་ནང་བཞིན་གྱི་དངོས་གནས་ད་ཅིག་ཕྱི་ལོགས་དཀའ་ངལ་ཡོད་པའི་སྒང་ལ་ནང་སེམས་ལ་དཀའ་ངལ་བཟོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ད་ཅིག་དངོས་གནས་བྱས་ན་དམར་ཤོག་ཁོ་རང་ཚོའི་སྲིད་གཞུང་དེ་ཡིན་ན་ཅིག་ཛ་དྲག་དང་དཀའ་ངལ་འཕྲད་པའི་སྐབས་སུ་མདུན་ལ་ཐོན་མཁན་གྱི་རྒྱལ་ཁབ་དང་མདུན་ལ་ཐོན་མཁན་གྱི་མི་རིགས་ཡིན་ཟེར་བཤད་ཡོད་རེད། ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་པོ་ཏ་ལ་ཐང་ཆེན་གྱི་ཁ་སྤྲོད་དེ་ལ་མའོ་ཀྲུའུ་ཞི་དྲན་རྟེན་གྱི་རྡོ་རིང་ཅིག་ཁོ་ཚོས་བཞེངས་ཡོད་རེད། དེ་ཡར་བཙུགས་ཡོད་དུས་ཙམ་པ་དེའི་གཡས་གཡོན་དེ་ལ་གཞོགས་གཅིག་ལ་རྒྱ་མི་མི་རིགས་ཡིན་པ་གཅིག་གིས་རྦད་དེ་འབྱོར་བ་ཇག་མ་ཁྱེར་ཅིག་ལས་ཀ་བྱེད་རྒྱུ་བྱས། གཞོགས་གཅིག་ལ་ཨ་ནི་བོད་པའི་མི་ཕྱུ་པ་གོན་ཅིག་རྦད་དེ་གཞས་དང་དགའ་སྤྲོ་སྤྲད་རྒྱུ་གི་འདི་ཁོ་ཚོས་རྡོ་བརྐོས་གཉིས་བརྐོས་ཡོད་རེད། ད་ད་རེས་ཀྱི་གནས་ཚུལ་དེའི་ཐོག་ལ་ཡིན་ན་འབྱོར་བ་ཇག་མ་ཁྱེར་ཅིག་ས་གནས་རང་ལ་ཐོན་མཁན་དེ་བོད་པ་རང་རེད་ཤག་ད་ཅིག་ལྟད་མོ་ལྟ་ཅིག་དང་དེ་འཁྲབ་སྟོན་བཟོ་མཁན་དེ་རྒྱ་མི་ཁོ་རང་ཚོ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། གཉིས་པ་ནས་ད་ལྟ་མྱུར་སྐྱོབ་ཀྱི་ལས་གཞི་སྒང་ལ་ཕར་འགྲོ་བའི་སྐབས་སུ་ཁོ་ཚོ་དེ་ནང་ལོགས་ལ་རྒྱ་ནག་གི་དམག་མི་མྱུར་སྐྱོབ་ལས་གཞི་འདུག་ད་ག་ནང་བཞིན་གྱི་མེ་གསོད་རུ་ཁག་སླེབས་ཤག་ད་ག་ནང་བཞིན་ས་གནས་ཀྱི་པུ་ལིས་ཁོ་རང་ཚོ་སླེབས་འདུག་ད་ད་ལྟ་མྱུར་སྐྱོབ་ལས་གཞི་ནང་ལོགས་ལ་པུ་ལིས་ཀྱི་ལས་ཀ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པ་ང་ཚོ་བརྙན་དུ་མཐོང་ཡ་འདུག་ད་སྤྱི་ཚོགས་དྲ་ལམ་ནས་མཐོང་ཡ་ཡོད་རེད། དེ་ད་ང་ཚོའི་ས་གནས་ནས་ཤེས་རྟོགས་བྱུང་ཡ་ལ་པུ་ལིས་ཀྱི་ནང་ལོགས་ཡོད་རྒྱུ་མང་ཆེ་བ་ཅིག་བོད་པ་རང་རེད་ཤག་ཞེས་དེ་འདྲ་གསུངས་འདུག་བོད་པ་པུ་ལིས་ནང་ཡོད་རྒྱུ་དེ་ཁོ་ཚོས་ཀྱི་རྦད་དེ་ཧུར་ཐག་པ་ཐག་བྱས། གཞན་པ་དེ་གས་ཅིག་ད་ཁ་ལོ་རེད། འཁྲབ་སྟོན་གྱི་ངོ་བོ་ཡིན་པའི་རྣམ་པ་བཟོ་ཅིག་ད་ད་ལྟ་ཅིག་བརྙན་དུ་ཚོ་ལྟ་དུས་དེ་འདྲའི་རོ་ཞིག་ཐོན་དུས་ཙམ་པ་ད་ཅིག་ ཐོག་མར་འདི་ཆབ་སྲིད་ཀྱི་ངོ་བོ་དེ་མ་རེད་དེ། ཡིན་ནའི་ད་ལྟ་ཆབ་སྲིད་ཀྱི་ངོ་བོ་འགྱུར་ཡ་དེ་རྒྱ་ནག་གཞུང་ཁོ་རང་ཚོས་རང་གིས་བྱས། ད་ག་ནང་བཞིན་གྱི་ད་ཅིག་འབྱུང་བའི་གོད་ཆག་དེ་འདྲས་ཅིག་སྐབས་དེ་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་བོད་མིའི་སྒྲིག་འཛུགས་ལ་ད་ཅིག་སྐྱོན་བརྗོད་བྱས་དེ་འདྲའི་གནས་སྟངས་ཡོང་སོང་། བྱས་ཙང་ད་འདི་རྒྱ་ནག་གཞུང་ཁོ་རང་རང་གི་ཆབ་སྲིད་ལ་བསྒྱུར་གྱི་ཡོད་པའི་རྣམ་པ་ཞིག་རེད་ཤག་ལགས། ལགས་སོ། དེ་ནས་ད་ལྟ་ད་སྐལ་བཟང་ལགས་ཀྱིས་ད་ལྟ་རྒྱ་ནག་གི་འབྲེལ་ཡོད་གཞུང་འབྲེལ་མི་སྣ་ལ་ཡ་ད་ཡོངས་ཁྱབ་ཕྱག་བྲིས་ཅིག་ཕུལ་བའི་ནང་ལོགས་ལ་དྲི་བ་དྲུག་བཏང་ཡོད་རེད། དྲི་བ་ནང་ལོགས་ནས་གཅིག་འདི་ད་ལྟ་གྲངས་ཐོ་གསལ་པོ་དགོས་ཡ་དེ་སྒང་ལ་རེད་བ་ལ། ད་ང་ཚོ་ད་ལྟ་ཨ་རི་གི་ས་ཁམས་དཔྱད་ཞིབ་ཚན་པ་གི་ཁོ་རང་ཚོའི་གི་ཕ་གི་ནང་ལོགས་ལ་ག་རེ་ཡིན་པ་དེ་སྟོན་པའི་ནང་ལོགས་ལ་ཚེས་7་ཉིན་མོ་གི་ས་ཡོམ་དེ་བདུན་ཚེག་གཅིག་ལ་ནི་བཀོད་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཐོག་ལ་ད་ལྟ་ཡིན་ནའི་གི་དེ་རིང་བལྟས་པ་ཡིན་ནའི་གི་6.8་རང་ཁོ་རང་ཚོས་ལབ་བསྡད་ཀྱི་འདུག་བ། དེ་རྒྱབ་ལ་གནད་འགག་འདྲ་བོ་ཅིག་ག་རེ་ཡོད་ན་ད་གོ་ཡ་ལ་ཡ་ད་འདིའི་ནང་ལོགས་ལ་ཅིག་བདུན་བརྒྱད་པ་ཡིན་ན་རྒྱལ་ཁབ་རིམ་པས་ཀྱི་ཅིག་བྱས་འདི་དང་འབྲེལ་ནས་ད་མང་པོ་ཅིག་གསུང་ཡས་འདུག་བ། འདི་སྐོར་ལ་ཅིག་གསུང་རོགས་གནང་ཞུ་ཡིན། ལགས་རེད། ད་ད་ལྟ་འདི་རྒྱ་ནག་གཞུང་གིས་ད་ལྟ་ཨ་རི་གི་ད་ཅིག་ས་ཡོམ་གྱི་ཁོ་རང་ཚོའི་ཕ་གི་ཚད་འཇལ་མཁན་ཁོ་རང་ཚོས་བྱས་ན་7.1་རེད་ཤག་ད་ག་ནང་བཞིན་གྱི་རྒྱ་གར་གྱི་ད་ལྟ་ས་ཡོམ་ཁོ་རང་ཚོའི་ཚད་འཇལ་མཁན་གྱི་7.1་རང་རེད་འདུག་ཅེས་གསུངས་འདུག་བྱས་ནས་རྒྱ་ནག་གཞུང་གིས་6.8་ལབ་ཡ་འདི་ལ་རྩ་བའི་འདི་བར་དུ་བགྲང་བྱ་ད་ག་ལོ་རེད། ཚེག་ཁ་ཤས་ཀྱི་ཁྱད་པར་ཅིག་རེད་དེ། ཡིན་པ་ཡིན་ནའི་དེ་ག་ཅི་ནས་ལབ་དགོས་རེད། རྒྱ་ནག་གཞུང་གིས་རྫུན་མ་ཁ་ཤས་བཤད་དགོས་རེད། དངོས་ཡོད་གནས་ཚུལ་གཅིག་ལ་ཡང་ད་ལྟ་དེ་འགྱུར་བ་གཏང་དགོས་ཡ་དེ་ག་རེ་ཡིན་ནམ་ཞེས་ད་ང་ཚོས་དབྱེ་ཞིབ་བྱས་པའི་སྐབས་ལ་ཡིན་ནའི་རེད། དེ་འདྲ་བྱེད་དུས་ཙམ་པ་རྒྱ་ནག་གཞུང་གིས་ད་རེས་ཙམ་མ་རེད་ཤག་2008་ཀྱི་རྒྱ་ནག་ནང་ས་ཡོམ་གྱི་སྐབས་དེ་ཡང་ཁོ་ཚོས་གྲངས་ཐོ་ལ་འགྱུར་བ་བཏང་རྗེས་ད་ཅིག་གི་གཙོ་བོ་དེ་དམིགས་ཡུལ་དེ་ད་ཆབ་སྲིད་དཔལ་འབྱོར་ཁོར་ཡུག་ཨ་ནི་ཅིག་དེ་འདྲའི་གི་ཁོ་ཚོའི་ཁེ་ཕན་ཅིག་ཡོད་པ་ཅིག་ད་ལྟ་ཉམས་ཞིབ་པ་ཚོས་གསུང་གི་འདུག་ཁོ་ཚོས་གི་ད་ཅིག་གྲངས་ཐོ་དེ་ག་ལོ་རེད། དེ་ས་ཡོམ་གྱི་ཚད་གཞི་དེ་མཐོ་པོ་ཞིག་སླེབས་པ་ཡིན་ན། རྒྱལ་སྤྱིའི་གི་ཐོག་ནས་རང་བཞིན་གྱི་བོད་ཐོག་ལ་དོ་སྣང་སླེབས་ཡ་དང་། ཡང་ཅིག་རྒྱལ་སྤྱིའི་གི་རོགས་རམ་དེ་ད་ཅིག་ག་ལོ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་སྐོར་སླེབས་ཡ་དེ་འདྲའི་གི་གནས་སྟངས་ཅིག་ཡོང་གི་ཡོད་ས་རེད། ཡིན་དུས་ཙམ་པ་ཁོ་ཚོས་གྲངས་ད་ཅིག་6.8་ལབ་དུས་ཙམ་པ་ས་ཡོམ་དེ་ད་ཞེ་པོ་ཅིག་ཆེན་པོ་མེད་པའི་རྣམ་པ་ཞིག་སྟོན་བྱས། ད་ཁ་ཅིག་ཕ་གི་ནང་ལོགས་ལ་གོད་ཆག་བྱུང་བའི་གྲངས་འབོར་དེ་ཚོ་མར་སྦས་ཡ་ལ་ཁོ་ཚོ་ཐབས་ཤེས་བཏང་ཡ་དང་། ད་ག་ནང་བཞིན་གྱི་མི་སྲོག་ཤོར་བའི་གི་ད་ཅིག་གནད་དོན་དེ་ཚོ་སྦས་ཡ་གི་ད་ག་ལོ་རེད། ཁོ་རང་ཚོའི་གི་ཐབས་ཤེས་འདྲ་ཅིག་ཡིན་ས་རེད། བྱས་ཙང་འདས་པའི་ལོ་རྒྱུས་ནང་ལོགས་ལ་རྒྱལ་ཁབ་དང་དེ་འདྲས་ཀྱི་མང་པོ་ཅིག་གི་གྲངས་ཐོ་སྦས་པའི་གནས་ཚུལ་དེ་འདྲས་མཐོང་གི་འདུག་འདི་ཚང་མ་ཅིག་དཔལ་འབྱོར་དང་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་སྦས་ཀྱི་ཡོད་རེད་ཞེས་དེ་འདྲས་གསུང་གི་འདུག་ལགས། ལགས་སོ། ལགས་སོ། དེ་ནས་ད་ད་ལྟ་བོད་ནང་ལོགས་ལ་ད་རྒྱ་མིས་ཀྱི་ཆོག་མཆན་སྤྲད་མིན་ལ་མ་ལྟོས་པ་ལ་ཁོ་རང་བོད་ས་ཁྱོན་ཡོངས་ཀྱི་ད་མདོ་དབུས་ཁམས་གསུམ་གྱི་བོད་མི་གི་ད་བད་ཁོ་ར་རྡོག་རྩ་གཅིག་སྒྲིལ་རང་གི་ཐོག་ནས་ཁོ་རང་ཚོས་ཀྱི་ཤུགས་ཆེན་པོ་ཞེ་པོ་ཞིག་གནང་གི་ཡོད་རེད། བཙན་བྱོལ་ནང་ལོགས་ལ་ད་ང་རང་ཚོ་གནང་ཐུབ་ཡས་དེ་གནང་ཆོག་ཡས་དེ་ད་ཅིག་མཆོད་འབུལ་སྨོན་ལམ་དེ་ད་གང་དྲག་དྲག་འདྲ་བོ་ཞིག་གནང་གི་འདུག་བ་ལ། དེ་ནང་བཞིན་བྱས་ད་བོད་ནང་ལོགས་ནས་ད་སྤྱིར་བཏང་ནས་དངུལ་བསྐུར་བ་ཡིན་ནའི་ཀྱི་ཁོ་བསྐུར་ས་བརྒྱུད་ལམ་འདྲ་བོ་ཅིག་ཡོད་ཅེས་ཅིག་ནམ་རྒྱུན་ང་ཚོ་དྲ་རྒྱའི་མི་སྣ་ཐོག་ནས་བསྐུར་ཆོག་དེ་བཙན་བྱོལ་ནང་ལོགས་ནས་ཀྱི་ད་དེ་འདྲའི་འདོད་པ་ཡོད་མཁན་ད་ཤུགས་ཆེན་པོ་ཧ་ཅང་ཡོད་རེད་བ། དེ་ང་ཚོའི་གོ་ཡ་ལ་ཡ་ཡང་ཁ་ཤས་ཅིག་གིས་དེ་འདྲའི་བསྐུར་ཡའི་ཐབས་ཤེས་བཏང་འདུག་སྟེ། གཅིག་ད་བསྐུར་ས་མེད་པ་བྱས། གཉིས་པ་དེ་བསྐུར་བ་ཡིན་ནའི་ཡང་བསྐུར་ས་དེ་ལ་དཀའ་ངལ་འཕྲད་ཡ་དང་འདྲ་ཅིག་གནས་ཚུལ་གོ་ཡོང་གི་འདུག་དཀའ་ངལ་འཕྲད་སྲིད་ཀྱི་རེད་ལབ་ནས་ཁོ་རང་ཚོས་ཀྱི་ཞེད་སྣང་ཅིག་གི་ཐོག་ནས་ཡང་བསྐུར་མ་ཐུབ་པའི་གནས་སྟངས་འདྲ་འདི་བྱེད་ཀྱི་འདུག་སྐལ་བཟང་ལགས་ཀྱིས་དེ་འདྲའི་ཐོག་ནས་ཐབས་ཤེས་བཏང་པ་འདྲ་བོ་ད་དེ་འདྲའི་གི་ཅིག་གནས་ཚུལ་མཁྱེན་རྟོགས་བྱུང་སོང་ལགས། ལགས་རེད། ད་ཅིག་ང་ཚོ་གི་བོད་ནང་ལོགས་ལ་ད་ཅིག་བཙན་བྱོལ་ནང་ལོགས་ལ་དིང་རི་དང་ལྷག་པར་དུ་དབུས་ཁུལ་གྱི་མི་མང་པོ་ཡོད་དུས་ཙམ་པ་ཁོ་ཚོའི་ངོས་ནས་ད་ཅིག་ཁ་ཤོག་རེད། དེ་འདྲས་ཀྱི་ད་བསྐུར་ཡ་གི་འདོད་པ་ཡོད་རེད་ཟེར་སྐད་ཆ་དྲིས་པ་ཡིན་ན་100%ཡོད་རེད། ཡིན་པ་ཡིན་ནའི་འདས་པའི་ད་སྤྱི་ལོ་2024་ནང་ལོགས་ལ་ང་ཚོས་མར་བལྟས་པ་ཡིན་ན། བོད་ནང་ལོགས་ནས་ཚུར་ད་མི་འདས་གྲོངས་ཕྱིན་རྗེས་བསྔོ་རྟེན་ཕུལ་བའི་དབང་གིས་བོད་པ་འཛིན་བཟུང་བྱས་པའི་གནས་ཚུལ་མང་པོ་ཐོན་རེད། ད་ག་ནང་བཞིན་གྱི་དེ་ནས་ཕར་དངུལ་བསྐུར་བ་ཡིན་ནའི་ད་ག་ནང་བཞིན་གྱི་ཡང་ཅིག་ཁ་ཤོག་རེད། ཁོ་ཚོས་ཀྱི་ད་ཅིག་ཕ་གི་ནང་ལ་ཟིང་འཁྲུག་ལངས་ཀྱི་འདུག་ལབ་ཡ་གི་དེ་འདྲས་ཀྱི་ཉེས་མིང་གི་དབང་ནས་ཏན་ཏན་བསྐུར་སའི་གི་མི་དེ་ཡིན་ནའི་རེད། དོ་བདག་སུ་ལ་བསྐུར། ཚོགས་པ་སུ་ལ་བསྐུར་ནའི་དེ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་འདི་ད་རང་བཞིན་གྱི་དཀའ་ལས་ཅིག་རེད། ཡིན་པ་ཡིན་ན་ད་ང་ཚོ་བཙན་བྱོལ་ངོས་ནས་སྒྲུབ་ཐུབ་ཡ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ད་ཅིག་ས་ཡོམ་གོད་ཆག་ཕོག་མཁན་དེ་ཡིན་ལ་ད་ལྟའི་ཆ་ལ་དཀའ་ངལ་གཙོ་བོ་གཉིས་དེ་རེད། གཅིག་ཕྱི་ལོགས་ཀྱི་དཀའ་ངལ་དེ། གཅིག་ནང་སེམས་ཀྱི་དཀའ་ངལ་དེ་རེད། ནང་སེམས་ཀྱི་དཀའ་ངལ་དེ་སེལ་ཡ་ལ་ང་ཚོ་བཙན་བྱོལ་ངོས་ནས་ག་རེ་བྱེད་ཐུབ་ཡ་འདུག་ལབ་ན། གཅིག་ད་ཁོང་ཚོ་གིས་ད་ཅིག་ཞབས་རིམ་དེ་ཚོ་ཚད་ལྡན་སྒྲུབ་ཡ་དང་། ད་ག་ནང་བཞིན་གྱི་ང་ཚོའི་ངོས་ནས་ད་སྨོན་ལམ་འདོན་ཡ་དེ་ཚོ་རྦད་དེ་ཆད་ལུས་མེད་པ་འདོན་དགོས་ཡ་དེ། ད་ཁོང་ཚོ་གིས་ད་ཅིག་ག་ལབ་དགོས་རེད། ཁོང་ཚོ་གི་ནང་མི་ཚོ་ཡིན་ནའི་ད་བཙན་བྱོལ་ནང་ལོགས་ལ་རེ་བ་བཅོལ་ས་ཞིག་དང་། ཁོང་ཚོ་གིས་སྒྲུབ་ཀྱི་འདུག་ཨ་བསམ་པའི་མི་གི་སེམས་ཁམས་ཀྱི་ཐོག་ནས་ཁོང་ཚོ་ལ་ད་ཁ་ཤོག་རེད། དཀའ་ངལ་མང་པོ་ཞིག་བརླག་འགྲོ་ཡ་ཡོད་རེད་བསམ་གྱི་འདུག་གཉིས་ནས་ཡིན་ན་ང་ཚོ་བཙན་བྱོལ་ནས་ག་རེ་བྱེད་ཐུབ་ཡ་འདུག་ཞུས་པ་ཡིན་ན། ད་སྒྱུ་རྩལ་པ་ཡིན་ན་གཞས་བཏང་མཁན་གྱིས་གཞས་བཏང་དགོས་འདུག་སྙན་ངག་བྲིས་མཁན་གྱིས་སྙན་ངག་བྲིས་དགོས་འདུག་ཅིག་རྩོམ་པ་པོ་ཡིན་ན་རྩོམ་རྒྱག་དགོས་འདུག་ཨ་ནི་གསར་འགྱུར་བཀོད་མཁན་གྱིས་གསར་འགྱུར་བཀོད་དགོས་འདུག་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ད་ས་ཡོམ་གྱི་གོད་ཆག་འདི་དང་འབྲེལ་བའི་གི་ད་ཅིག་མྱ་ངན་གྱི་གླུ་དེ་འདྲས་མང་ཆེ་ཆེ་བོད་ནས་སླེབས་དུས་ཙམ་པ་ང་ཚོ་བཙན་བྱོལ་ནས་དེའི་ཐོག་ལ་ཤུགས་ཅིག་བརྒྱབ་ཐུབ་ན་ཏན་ཏན་ཅིག་ག་ལབ་དགོས་རེད། གཞིས་བྱེས་གཉིས་ཀྱི་ཟམ་པ་འདི་སྔ་མ་ནང་བཞིན་གྱི་བརྟན་པོ་ཅིག་ཡོང་ཡ་གི་ཏན་ཏན་ཁྱད་པར་ཡོད་རེད་བསམ་གྱི་འདུག་ལགས། ང་རང་ཚོ་བོད་ནང་ལོགས་ལ་ཡོད་པའི་གི་མདོ་དབུས་ཁམས་གསུམ་གྱི་བོད་མི་རྣམས་ནས་ད་རྦད་ཁོ་ར་རྡོག་རྩ་གཅིག་སྒྲིལ་མ་གྲོས་བསམ་པ་གཅིག་མཐུན་གྱིས་ད་ད་ལྟ་དིང་རི་བོད་མིའི་ཆེད་དུ་ག་རེ་གནང་གི་ཡོད་པ་དེ་ང་ཚོ་བརྒྱུད་ལམ་ཁག་ནང་ལ་མང་པོ་ཅིག་མཇལ་ཡས་འདུག་བ་ལ། ད་ང་རང་ཚོ་བཙན་བྱོལ་ནང་ལོགས་ནས་ད་ད་ལྟའི་ཆ་ལ་ང་རང་ཚོ་བྱེད་ཐུབ་ཡས་འདྲ་བོ་དེ་ད་མཆོད་འབུལ་སྨོན་ལམ་རིགས་དེ་མང་པོ་ཅིག་གིས་གནང་བསྡད་ཀྱི་འདུག་གང་དྲག་དྲག་འདྲ་བོ་ཅིག་གནང་བཞུགས་ཀྱི་འདུག་བ། ད་ང་ཚོའི་གོ་ཡས་ལ་ཡ་ད་ཕ་ནས། ཕ་ཡུལ་ཕ་ནས་ཡིན་མཁན་རེད། ད་ག་ནང་བཞིན་ཡང་ཅིག་ད་ནམ་རྒྱུན་ནས་སེམས་འཚབ་ཡོད་མཁན་བོད་མི་ཁ་ཤས་ཀྱིས་ཕར་དངུལ་བཏང་ཡས་ཀྱི་ཐབས་ཤེས་ཅིག་བཏང་བསྡད་ཀྱི་འདུག་སྟེ། གཅིག་ནས་ནི་དངུལ་བཏང་ས་མ་རག་པའི་དཀའ་ངལ་གཅིག་འདུག་གཉིས་པ་དེ་ལ་ཡང་དངུལ་བཏང་པ་ཡིན་ནའི་ཀྱི་ཡང་ཕ་གིའི་དངུལ་འབྱོར་མཁན་དེ་ལ་ཡང་མཇུག་མ་ཆབ་སྲིད་ཀྱི་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་ཡས་ཀྱི་ཉེན་ཁ་དང་ཐོག་ནས་སྐར་མ་བཏང་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་འདིའི་ཐོག་ལ་ཡ་ག་རེ་གསུང་ཡས་ན། ཨ་ནི་སྤྱི་བཏང་ནས་ད་ང་རང་ཚོ་བཙན་བྱོལ་བོད་མི་དེ་ཚོས་ཀྱི་ད་ད་ལྟ་དིང་རི་བོད་མི་དེ་གའི་ཆེད་དུ་ད་ག་རེ་གནང་ཐུབ་པ་གཟིགས་ཀྱི་འདུག་ལ། ད་འདི་དྲི་བ་དེ་དཔེ་ཡག་པོ་རེད། ང་ཚོ་དངུལ་བཏང་ཟེར་གི་དེ་འདྲའི་གནས་སྟངས་ཆ་ནས་ང་ཚོ་དངུལ་བཏང་ཐུབ་པའི་དང་ཕྱི་ལོགས་ནས་རོགས་སྐྱོར་བཏང་ཐུབ་པའི་ཡོད་མ་རེད། བཏང་མ་ཐུབ་པའི་དང་པོ་ཁོ་རང་ནས་བཟོས་རེད། ག་ཟེར་ན། དྲུག་ཚེག་བརྒྱད་ཟེར་འདི་ཁོ་རང་ནས་བཟོས་རེད། དྲུག་ཚེག་བརྒྱད་ཟེར་དུས་ཙམ་པ་ནི་ཕྱི་ལོགས་ནས་རོགས་སྐྱོར་ཁོ་རང་ལེན་ཐུབ་དགོས་ཀྱི་ཡོད་མ་རེད། འདི་ཡིན་དུས་ཙམ་པ་ད་ང་ཚོའི་ངོས་ནས་ཨ་ནི་གཅིག་གི་བོད་པ་ངོས་ནས་བོད་པ་གི་གཅིག་གི་གཅིག་རོགས་སྐྱོར་བཏང་ཟེར་དུས་ཙམ་པ་ཨ་ནི་དེ་འདྲ་དང་པོ་ཨ་ནི་བོད་ནང་ལོགས་ལ་དེ་འདྲ་གི་བོད་ཀྱི་ས་ཡོམ་བྱུང་ས་གི་ས་ཁུལ་དེ་ཚོ་ནས་ཕྱི་ལོགས་ལ་བརྙན་ཐུང་བཏང་ཐུབ་ཀྱི་ཡོད་ཆོག་གི་ཡོད་མ་རེད། ཕྱི་ལོགས་ནས་དྲི་བ་ག་རེ་དྲིས་པ་ཡིན་ན་ཁྱེད་ཚོ་ལན་རྒྱབ་ཆོག་གི་མེད་ཟེར་དེ་རེད། ད་ང་ཚོ་གི་འདི་ནི་ད་དུང་དངུལ་བཏང་ཡ་འབད་བརྩོན་བྱས་པ་ཡིན་ན་འབད་བརྩོན་དེ་ད་དུང་སྒྲུབ་ཐུབ་ཡ་མེད་རེད། ད་འདི་ང་ཚོ་གི་འདས་པའི་ཉམས་མྱོང་རེད་བ། སྐྱེ་རྒུ་མདོ་ལ་ཨ་ནི་ས་ཡོམ་གྱི་གོད་ཆག་བྱུང་ཡོད་རེད། ང་ཚོ་བཏང་ཐུབ་ཡ་ཐུབ་ཡོད་མ་རེད། རེད་བ། འདི་ང་ཚོ་བཏང་ཐུབ་ཡ་ཡོད་དཀའ་ལས་ཁག་པོ་རེད། བཏང་ཡ་འབད་བརྩོན་གནང་ཡ་དང་དེ་འདྲའི་གི་ཅིག་ཁ་ལོ་དང་ཞལ་འདེབས་བསྡུས་ཨ་ནི་ཅིག་སེམས་ཤུགས་སེམས་ཁུར་སྐྱེ་བ་དེ་ད་མི་ཡག་པོ་རེད། ད་དེ་ལས་གནད་འགག་ཆེ་དེ། ངས་གནད་འགག་ཆེ་དེ་ག་རེ་མཐོང་དགོས་རེད་ལབ་ན། ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་ཚོ་གིས་ཨ་ནི་གནས་ཚུལ་ལ་དབྱེ་ཞིབ་ཡག་པོ་བྱེད་གི། དཔེར་ན་ང་ཚོ་དེ་འདྲ་གསར་ཁང་ཁག་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་དེ་ཚོ་རེད། གཅིག་གི་དང་པོ་ཁོ་རང་ལ་ག་རེ་ཟེར་ན་དྲུག་ཚེག་བརྒྱད་དེ་བསྟན་བསྡད་ས་ཧ་ཅང་གི་ནོར་རེད་བ། གང་ཡིན་ཟེར་ན་དྲུག་ཚེག་བརྒྱད་ཟེར་དེ་རྒྱལ་སྤྱིའི་གི་སྡིངས་ཆ་རྒྱལ་སྤྱིའི་གི་གནས་ཚུལ་གྱི་ཨ་རི་གི་ག་རེ་བསྟན་རེད་ཟེར་ན། ཨ་རི་གི་ས་ཡོམ་ལྟེ་གནས་བརྟག་དཔྱད་ཁང་ནས་བདུན་ཚེག་གཅིག་བསྟན་རེད། ང་ཚོའི་གསར་འགོད་དང་ད་ནང་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་ན་རྒྱ་མི་གི་བསྟན་རྒྱུ་དེ་བསྟན་བསྡད་རེད་བ། འདི་ནོར་འཁྲུལ་རེད། གཉིས་པ་དེ་ནོར་འཁྲུལ་ག་རེ་ཟེར་ན་ང་ཚོ་གི་ནོར་འཁྲུལ་ག་རེ་ཟེར་ན། བཙན་བྱོལ་ནང་ལོགས་ལ་ཚོགས་པ་རེད། མི་སྒེར་རེད། གསར་འགྱུར་སྡེ་ཚན་ཁག་ནས་དིང་རི་དང་འདི་གི་དེ་འདྲ་ས་ཡོམ་བྱུང་ས་གི་ས་ཁུལ་དེ་ཚོ་ག་བ་ཡིན་མིན་གྱི་ངོས་འཛིན་གསལ་པོ་བྱེད་ཐུབ་མ་སོང་། Google Earth་འདི་ནི་དེ་རིང་ང་ཚོ་འཛམ་བུ་གླིང་གི་སྟེང་ནས་Google Earth་འདི་ནས་ལྟ་བ་ཡིན་ན་རྦད་དེ་རོབ་ཙམ་ཅིག་ས་གི་ས་དཀྱིལ་དེ་ཚོ་ཧ་གོ་ཡ་རེད་བ། བྱས་ཙང་འདི་ཡིན་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་ད་སེམས་ཤུགས་རང་རེད་བ། ཅིག་སེམས་ཤུགས་རང་གི་ཐོག་ནས་དཔེ་བྱས་ན་འདི་གཞིས་ཀ་རྩེ་ལ་ས་ཡོམ་བརྒྱབ་ཤག་ཟེར་དེ་ཚོ་དེ་འདྲ་འདི་དབྱིན་ཇི་ནང་ལོགས་ལ་ད་དེ་འདྲ་རིལ་དེ་འདྲ་ཟེར་ནས་དབྱིན་ཇི་ཟེར་ན་ད་འདི་Instagram་ལ་རིལ་དེ་འདྲ་ཟེར་ནས་བཏང་གི་འདུག་བ། གཞིས་ཀ་རྩེ་ལ་ས་ཡོམ་བརྒྱབ་ཤག་ཟེར་ན་ག་རེ་ཟེར་གི་རེད། གཞིས་ཀ་རྩེ་ཞིང་ཆེན་གཅིག་ལ་བརྩིས་པ་ཡིན་ན་ཞིང་ཆེན་དེ་གི་འོག་ལ་རྫོང་18་ཡོད་རེད། ས་ཆ་དཔེ་རྒྱ་ཆེན་པོ་རེད་བ། ད་ག་ནང་བཞིན་གྱི་དིང་རི་གཞིས་ཀ་རྩེ་རྫོང་ལ་ངོས་འཛིན་བྱས། གཞིས་ཀ་རྩེ་མངའ་སྡེ་གཅིག་ལ་ངོས་ད་ག་དེར་ཨ་ནི་དིང་རི་གི་ས་ད་དིང་རི་རྫོང་ཡིན་ན་དིང་རི་རྫོང་གི་ནང་ལོགས་ལ་ཨ་ནི་གྲོང་སྡེ་མང་པོ་ཡོད་རེད། ཅིག་གྲོང་གསེབ་གྲོང་ཚོ་མང་པོ་ཡོད་རེད། འདི་ཚོ་ག་བ་བྱུང་འདུག་ས་གནས་ག་བ་འདི་Google Earth་ཐོག་ནས་ལྟ་ཐུབ་ཡས་ཡོད་རེད། དེ་འདི་མ་ལྟ་བ་བྱས་ནས་ལམ་སང་དེ་ཅིག་ཨ་ནི་ང་ཚོ་གི་དེ་ནི་ཅིག་ག་ལབ་རེད། ང་ཚོ་དེ་འདྲ་བྱེད་ཐུབ་པའི་དུས་ཚོད་ང་ཚོ་བྱེད་ཐུབ་ཀྱི་མི་འདུག་ཨ། དེ་ཚོ་དཔེ་དེ་རེད། ནི་དེ་ནི་ད་དེ་འདྲའི་བར་སྐབས་ཅིག་ནང་ལོགས་ལ་ང་ཚོ་དེ་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་གི་ཐོག་ནས་བོད་ལ་ས་ཡོམ་རྒྱབ་སྐྱོར་གྱི་ད་ཚོགས་པ་ཆེ་ཁག་གི་མཆོད་འབུལ་ཞང་ཅིག་བསྟན་གྱི་ཡོད་རེད། ནི་དེ་ཚོའི་ནང་ལོགས་ལ་གསལ་བསྒྲགས་དེ་ཚོ་གི་ཡིག་ཆ་ལ་ལྟ་དང་། ས་ཁུལ་ངོས་འཛིན་ཁྱོན་ནས་གསལ་པོ་བྱེད་ཐུབ་ཀྱི་ཡོད་མ་རེད་ད། ད་ང་ཚོ་ངེས་པར་དུ་དེ་འདྲའི་འདི་གི་ཐོག་ནས་བསླབ་བྱ་ལེན་པའི་ཐོག་ནས་བཙན་བྱོལ་ནང་ལོགས་ཡོད་མཁན་ཚོ་གི་ངོས་ནས་མ་འོངས་པ་བོད་ལ་མདོ་དབུས་ཁམས་གསུམ་ག་བ་ཡིན་ན་གནས་ཚུལ་ཅིག་བྱུང་བ་ཡིན་ན་ལུང་པ་འདི་གི་གནས་ཚུལ་དེ་ལུང་པ་འདི་གི་མི་འབྲེལ་ཡོད་ལ་ལམ་སང་རྩད་གཅོད་བཏང་བྱས་མི་འདི་ག་བ་རེད་ག་རེད། ལུང་པ་འདི་ནི་མི་བཙན་བྱོལ་ནང་ལ་ཡོད་པ་རེད། ད་དེ་འདྲ་ང་ཚོ་དེ་འདྲ་ས་ཡོམ་བྱུང་ས་གི་དཔེ་བྱས་ན་དིང་རི་རྫོང་གི་ཁོངས་ཀྱི་དེ་འདྲ་འགྲམ་མཚོ་དང་མཚོ་སྒོ་དང་ཨ་ནི་དེ་ཕྱུག་ཆེ་ཆོ་དང་གྲོང་གསེབ་གྲོང་སྡེ་གསུམ་ནས་བྱུང་བ་རེད། དེ་ནི་ཕར་ལྷ་རྩེ་རེད། དེ་གི་དེ་འདྲ་ང་ཚོ་ས་ཡོམ་བྱུང་ས་གི་མི་གྲོང་གསེབ་ད་ག་རང་གི་མི་བཙན་བྱོལ་ལ་ཡོད་རེད་བ། ལམ་སང་དེ་འདྲ་གི་ཐོག་ནས་ཤེས་རྟོགས་བྱེད་དགོས་དེ་ཚོ་ང་ཚོ་གི་དཔེ་མི་སྲིད་གནད་འགག་རེད་ཤག་ཨ་ནི་དེ་ནས་ང་ཚོ་བཙན་བྱོལ་ལ་བྱེད་དགོས་མཁན་ཚོ་གི་ད་མི་རེ་སྒེར་རེ་ཚོགས་པ་སྒྲིག་འཛུགས་ངོས་ནས་ང་ཚོ་ ཅིག་གིས་བོད་ནང་ལ་གནས་ཚུལ་བྱུང་བའི་སྐབས་སུ་ཉམས་ཞིབ་མཐིལ་ཕྱིན་པ་བྱེད་དགོས། གནས་ཚུལ་གྱི་དབྱེ་ཞིབ་ངེས་པར་དུ་གནང་དགོས། དབྱེ་ཞིབ་གནང་བའི་ཐོག་ནས་མ་འོངས་པ་ངེས་པར་དུ་ད་དེ་འདྲ་ནང་བཞིན་གྱི་རྒྱ་ནག་གི་ཨ་ནི་གནས་ཚུལ་ཅིག་བོད་ནས་གནས་ཚུལ་ཅིག་བྱུང་བ་ཡིན་ན་དེ་བསུབ་གང་ཐུབ་བྱེད་དགོས་བྱེད་ཀྱི་ཡོད་རེད། ང་ཚོ་ཕྱི་ལོགས་ལ་ཡོད་མཁན་གྱི་རང་དབང་ལུང་པ་ལ་ཡོད་མཁན་གྱི་བོད་པ་ཚོ་གི་ངོས་ནས་གནས་ཚུལ་དེ་ག་འདྲ་ཞིག་ཁ་གསལ་བོ་རེད་འདུག་དོན་དངོས་ཐོག་ལ་ག་རེ་འདུག་དེ་འདྲའི་ཐོག་ལ་ཨ་ནི་དབྱེ་ཞིབ་དང་འབད་བརྩོན་བྱེད་དགོས་དེ་ད་ང་ཚོ་གི་འོས་འགན་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་སོང་ཙང་དེ་འདྲའི་འདི་གི་ཐོག་ནས་ངས་ད་རང་དབང་ལུང་པ་ལ་ཡོད་མཁན་གྱི་བོད་པ་ཚང་མ་ལ་འབོད་སྐུལ་ག་རེ་ཞུ་གི་རེད། བོད་ཀྱི་ས་ཁུལ་གྱི་ཅིག་གི་གནད་དོན་དེ་ཚོ་Google Earth་དང་དེ་འདྲའི་གི་ས་བཀྲ་གི་ཐོག་ནས་བལྟས་ནས་ཨ་ནི་ཅིག་གི་བོད་ཟེར་ན་ས་ཁུལ་བྱེ་བྲག་ག་འདྲ་ག་འདྲ་རེད་འདུག་དེ་ཚོ་རྒྱུས་ལོན་ཕྲན་བུ་ཅིག་གནང་རོགས་གནང་ཟེར་བྱེད་རོགས་བྱེད་ཟེར་ངས་འབོད་སྐུལ་ཞུ་གི་ཡོད། ལགས་སོ། ད་ག་རང་བསམ་བློ་ད་ག་རང་ཐོག་ནས་ད་ང་ཚོ་དེ་རིང་གི་ལས་རིམ་འདི་ཡིན་ནའི་གི་ད་གསར་འགྱུར་ནང་ལོགས་ནས་གནས་ཚུལ་བིགས་བིགས་བིགས་ཐོན་པ་མ་ཡིན་པ་དེ་རིང་ཅིག་གཏིང་ཟབ་པོ་ཐོག་ནས་ཅིག་མར་གླེང་སློང་ཡོང་ཡ་ཆེད་དུ་ད་ག་རང་ལས་རིམ་གོ་སྒྲིག་ཞུས་པ་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ངས་ཨ་ད་རིག་འཛིན་ལྷུན་གྲུབ་ལགས་ལ་བཀའ་འདྲི་ཞུ་ཡས་འདི་ད་སྤྱིར་བཏང་ནས་རྒྱ་ནག་གཞུང་གི་ངོས་ནས་ཁོ་རང་ཚོ་ཞེ་པོ་ཅིག་བྱེད་ཀྱི་ཡོད་ལབ་ནས་བཤད་ཀྱི་ཡོད་རེད། ད་མཐོང་ཡས་ད་ཞེ་དྲག་ཞེ་དྲག་ང་རང་ཚོ་གི་རྒྱ་ནག་བརྒྱུད་ལམ་ནང་ལོགས་ལ་པར་རེ་གཉིས་སྟོན་རྒྱུ་མ་གཞི་མཐོང་གི་ཡོད་མ་རེད། ང་རང་ཚོ་ད་ཡིན་ནའི་ཕ་གི་བོད་ནང་ལོགས་ཀྱི་བོད་མི་དེ་ཚོ་གིས་རོགས་པ་བྱེད་པ་འདི་གས་ནི་ཧ་ཅང་ཅིག་བྱེད་ཀྱི་ཡོད་རེད་དེ། ཡང་འདི་ལས་བཀག་སྡོམ་ཅིག་འཕྲད་པ་ཞིག་ཡོད་རེད། ད་ད་ལྟ་རྣམ་པ་ཚོས་ཀྱི་འདུག་ཟེར་ནས་གནས་སྟངས་སྤྱི་ལ་ཡང་འདུག་ཟེར་ནས་གཟིགས་བསྡད་པའི་སྐབས་སུ་ད་ཅིག་དིང་རི་གི་མང་ཚོགས་ལ་ཡང་དགོས་ངེས་ཀྱི་ད་ཅིག་རོགས་པ་རེད་རྒྱབ་སྐྱོར་ཅིག་རག་གི་ཡོད་པ་གཟིགས་འདུག་ལ། ད་དེ་འདྲ་འདི་རེད། དགོས་ངེས་ཀྱི་རྒྱབ་སྐྱོར་དེ་ད་ས་ཡོམ་གྱི་གནས་ཚུལ་འཛམ་བུ་གླིང་ལ་ས་ཡོམ་གྱི་གོད་ཆག་བྱུང་བ་ཡིན་ན་འདི་ལ་བྱས་རིམ་པ་གསུམ་ཙམ་ཅིག་བཞག་གི་རེད། འཕྲལ་གྱི་དགོས་ངེས། ཨ་ནི་དེ་ནི་དེ་ལས་ཕར་ཚད། ཨ་ནི་དེ་ནི་ཕུགས་རྒྱང་རིང་པོ་བྱས་བྱས་འཆར་གཞི་གསུམ་གྱི་ཐོག་ནས་བསྐྱར་གསོ་བྱེད་དགོས་ཀྱི་ཡོད་རེད། ད་དེ་འཕྲལ་གྱི་མྱུར་སྐྱོབ་ཟེར་དེ་ག་རེ་ཟེར་ན་ས་ཡོམ་ས་ཁུལ་གྱི་གོད་ཆག་བྱུང་བ་རང་ལམ་སང་ཨ་ནི་འདི་གོད་ཆག་འདི་ནས་ཅིག་ག་ཚོད་ཅིག་སྲོག་སྐྱབས་ཐུབ་ཀྱི་འདུག་སྲོག་སྐྱབས་ཐུབ་ཡས་ཀྱི་ལས་ཨ་ནི་དང་པོ་ཁོ་རང་ད་འདི་འབད་བརྩོན་བྱེད་ཀྱི། ཨ་ནི་འདི་གི་ཆེད་དུ་ག་རེ་ཟེར་ན་འདི་ནང་ལོགས་ལ་ད་ནད་པ་ཆགས་པ་ཡིན་ན། ཨ་ནི་ཅིག་གི་འདི་ག་རེ་ཟེར་ན་ད་འདི་མྱུར་སྐྱོབ་ག་འདྲ་བྱེད་དགོས་འདུག་དང་པོ་འཕྲལ་གྱི་ཨ་ནི་མྱུར་སྐྱོབ་ཟེར་ཏེ་འདི་འཕྲལ་གྱི་མྱུར་སྐྱོབ་ཟེར་ཏེ་འདི་རེད། ཨ་ནི་དེ་ནི་ཨ་ནི་ཅིག་ན་ཚ་གི་ཅིག་མ་ཕོག་པ་ཡིན་ན་ཁང་པ་ལ་སོགས་པ་དེ་རྡིབ་རྐྱེན་བྱུང་བའི་གི་ཡུལ་མི་ནི་ལམ་སང་ཨ་ནི་འཕྲལ་གྱི་དེ་སྡོད་ས་ཟ་ས་ཨ་ནི་འཐུང་ས་གི་ཆ་རྐྱེན་སྤྲད་ཡ་དེ་འཕྲལ་གྱི་འདི་རེད། ད་དེ་ནི་རིམ་པ་གཉིས་པ་དེ་ག་རེ་ཟེར་ན། ནི་ཅིག་གི་དཀའ་ངལ་དེ་ནས་གྲོལ་ཡས་ལི་ལུས་དང་སེམས་ཀྱི་ཐོག་ནས་ཨ་ནི་ལུས་ཀྱི་ཐོག་ནས་སེམས་ཀྱི་ཐོག་ནས་ཨ་ནི་ཅིག་གི་མི་མང་གི་ཨ་ནི་བསམ་བློ་ལི་སྟོབས་ཤུགས་ག་འདྲ་སྦྱིན་དགོས་རེད། ལུས་ཀྱི་ཐོག་ནས་ཨ་ནི་དེ་གི་རྗེས་ལ་དཔེ་བྱས་ན་དེ་འདྲ་ཡིན་ན་བོད་ལ་ཨ་ནི་ག་རེ་ཟེར་ན་ད་དེ་འདྲ་གནམ་གཤིས་དཔེ་མི་སྲིད་གྲང་མོ་རེད་བ། བྱས་ཙང་གནམ་གཤིས་གྲང་མོ་ཡིན་དུས་ཙམ་པ་ད་དེ་འདྲའི་འདི་ནི་བྱས་ནས་ཟླ་བ་ག་ཚོད་ནང་ལོགས་ལ་དངོས་གནས་ཀྱི་ཅིག་གི་འཚོ་བ་དེ་ཚུར་བསྐྱར་གསོ་ཡོང་ཡ་ཆེད་དུ་ཨ་ནི་ཁང་པ་ལ་སོགས་པ་དེ་ཚོ་འཛུགས་སྐྲུན་གྱི་འཆར་གཞི་བཏིང་ཡས། དེ་ནི་ཁང་པ་གི་འཛུགས་སྐྲུན་གྱི་འཆར་གཞི་དེ་ཚོ་ཡིན་ན་ཨ་ནི་ཅིག་གི་མ་འོངས་པ་ཨ་ནི་ས་ཡོམ་གྱི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ཨ་ནི་གནས་ཚུལ་དེ་ཚོ་ཨ་ནི་ག་འདྲས་འདི་ལ་ཨ་ནི་ག་རེ་ཟེར་ན་དེ་འདྲའི་གི་རྐྱེན་ཆག་ཤུགས་ཆེན་པོ་མ་ཡོང་བའི་ཆེད་དུ་ཨ་ནི་ག་འདྲས་བྱེད་དགོས་འདུག་འོ་དེ་འདྲའི་གི་ཐོག་ལས་ཨ་ནི་འཛུགས་སྐྲུན་བྱས་པ་ནི་འཛུགས་སྐྲུན་ག་འདྲ་བྱེད་དགོས་འདུག་དེ་ནི་ཡུལ་མི་དེ་ཚོ་དཔེ་བྱས་ན་ས་གནས་གཅིག་ལ་ད་མ་འོངས་པ་མུ་མཐུད་ནི་ཨ་ནི་བསྡད་ཐུབ་པའི་གནས་སྟངས་མེད་པ་ནི་དེ་ས་གནས་ག་པར་སྤོ་དགོས་འདུག་ཟེར་དེ་ཚོ་རིམ་པ་གཉིས་པ་གི་འཆར་གཞི་ནང་ལོགས་འཁེལ་དགོས་ཀྱི་རེད། རིམ་པ་གཉིས་པ་གི་འཆར་གཞི་ནང་ལོགས་ལ་ག་རེ་ཟེར་ན་ས་གནས་ཀྱི་མི་གི་ཨ་ནི་ཅིག་དེ་འདྲ་མྱུར་སྐྱོབ་ལས་ཏོག་ཙམ་ཐག་བསྡད་པ་རེད། ཨ་ནི་དེ་ནི་ཅིག་གི་རིམ་པ་གཉིས་པ་དེ་ཨ་ནི་ག་རེ་ཟེར་ན་མ་འོངས་པའི་གི་ད་ག་རེ་ཅིག་འཆར་གཞི་དེ་ཚོ་བཟོ་ཡ་དེ་རིམ་པ་གཉིས་པ་ཆགས་ཀྱི་རེད། ད་རིམ་པ་གསུམ་པ་དེ་ག་རེ་ཟེར་ན་ཨ་ནི་ཡུལ་མི་གི་ད་འཚོ་གནས་དང་ད་ག་ནང་བཞིན་གྱི་བསྡད་ས་གི་ཁང་པ་དང་དེ་ཚོ་འཛུགས་སྐྲུན་བྱས་དེ་རེད། བྱས་ཙང་འཛུགས་སྐྲུན་བྱས་ནས་བསྐྱར་དུ་བཟོ་ཡས་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ད་ལོ་གཅིག་གཉིས་དེ་འདྲ་གི་ནང་ཚུད་ནང་ལོགས་ལ་ཚར་དགོས་ཀྱི་ཡོད་རེད། བྱས་ཙང་རིམ་པ་གསུམ་འདིའི་ནང་ལོགས་ལ་རིམ་པ་དང་པོ་དེ་ལག་བསྟར་གྱི་རང་བཞིན་ཡིན་དགོས་རེད། རིམ་པ་གཉིས་པ་དེ་འཆར་གཞི་གི་རང་བཞིན་ཡིན་དགོས་རེད། ཨ་ནི་རིམ་པ་གསུམ་པ་དེ་ལག་བསྟར་གྱི་རང་བཞིན་ཡིན་དགོས་ཀྱི་ཡོད་རེད། བྱས་ཙང་འདིའི་ནང་ལོགས་ནས་ད་དེ་འདྲ་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་བ་འདི་ན་དེ་འདྲ་དིང་རི་རེད། ད་དེ་འདྲ་ས་ཡོམ་བོད་ལ་ས་ཡོམ་བྱུང་ས་གི་ཁུལ་དེ་ཚོ་ལ་ཅིག་གི་དང་པོ་གི་ཨ་ནི་མྱུར་སྐྱོབ་འདི་ཞེ་དྲག་སྐྱོ་བོ་རེད། དཔེ་བྱས་ན་ཁང་པ་མཐོ་བོ་དེ་ཐོག་བརྩེགས་མཐོ་ན་ཐོག་བརྩེགས་གསུམ་རེད། ཐོག་བརྩེགས་གཉིས་ཐོག་དང་གཅིག་ཐོག་ནང་ལོགས་ལ་ད་གམ་ཚེ་ཨ་ནི་ད་ནང་བཞིན་གྱི་གྲོང་གསེབ་ཀྱི་མི་རྦད་དེ་ཁོ་རང་མི་འབོར་ཆེན་པོ་དེ་འདྲ་མ་རེད་བ། དེ་འདྲ་མིན་པ་ཅིག་ནང་ལོགས་ལ་དེ་འདྲའི་གི་ས་ཁུལ་ཁྱབ་ཡོང་དུས་ཙམ་པ་མི་དམ་ཚེ་འདས་གྲོངས་ག་འདྲ་ཞིག་ཕྱིན་རེད། ཨ་ནི་ད་ག་ནང་བཞིན་ས་ཡོམ་རྒྱག་ཡས་ཀྱི་དུས་ཚོད་ཀྱི་ཆ་ནས་ཡིན་པ་ཡིན་ན་ཆུ་ཚོད་9་པ་ཡོལ་ཙམ་རེད། 9་པ་ཡོལ་ཙམ་ཟེར་དུས་ཙམ་པ་བོད་ལ་མི་རྒན་པ་ཕྱི་ལོགས་ལ་ལངས་ཐོན་ཚར་ཆ་ཚང་བྱས་རེད། ནང་ལ་དེ་སྔ་ཧ་ཅང་ ཧ་ལམ་དཀོན་པོ་རེད། དེ་འདྲའི་གི་ད་དུས་དང་གནས་ཀྱི་དང་ཨ་ནི་ཅིག་གི་གནས་སྟངས་ཀྱི་དབང་གིས་དེ་འདྲའི་གི་དུས་ཚོད་སྐབས་སུ་དེ་འདྲའི་གི་ཤུགས་མི་ཤི་གོད་ཆག་ཤུགས་ཆེན་པོ་འདི་ཚོ་བྱུང་དགོས་ཀྱི་གནད་དོན་དེ་ག་རེ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་ཟེར་ན་ཐོག་མ་ཉིད་ནས་ཨ་ནི་དཔེ་བྱས་ན་དང་པོ་དེ་ཚོ་ཉི་མ་དང་པོ་དེ་ཚོ་ཉི་མ་དང་པོ་ས་ཡོམ་བརྒྱབ་པ་རང་ཨ་ནི་མྱུར་སྐྱོབ་བྱེད་མཁན་དེ་ཨ་ནི་ཡུལ་མི་གི་ཡུལ་མི་མྱུར་སྐྱོབ་བྱས་ཏེ་ཆགས་འདུག་ཕར་འདི་མྱུར་སྐྱོབ་ཕྱི་ལོགས་ནས་མྱུར་སྐྱོབ་དེ་དགོང་དག་མཚན་ལས་མ་གཏོགས་སླེབས་ཐུབ་ཡོད་མ་རེད། ཉི་མ་གང་ཚང་ཧ་ལམ་སླེབས་མེད་རེད། འདི་མྱུར་སྐྱོབ་འཕྲལ་གྱི་མྱུར་སྐྱོབ་དེ་ཧ་ཅང་གི་སྐྱོ་བོ་བྱུང་ཡོད་རེད། ད་དེའི་རྗེས་ནས་ཨ་ནི་འཕྲལ་གྱི་མྱུར་སྐྱོབ་དེའི་ནང་ལོགས་ད་མི་མང་གི་རོགས་སྐྱོར་ཕྱི་ལོགས་ནས་རོགས་སྐྱོར་སླེབས་ཡ་དེ་ད་དེ་འདྲའི་བསམ་ཡུལ་ལས་འདས་པ་ཧང་སང་ཡ་ཅིག་བྱུང་ཡོད་རེད། དེ་ང་ཚོ་གི་མཐོང་གསལ་རེད་བ། ད་དེ་བྱུང་རེད། ད་དེ་ནས་རིམ་པ་གཉིས་པ་དེ་འཆར་གཞི་གི་རང་བཞིན་དེ་འཆར་གཞི་རང་བཞིན་དེ་ད་ག་འདྲ་ཡོད་མེད་དེ་ང་ཚོ་ཞུ་ཚོད་ཐིག་གི་མ་རེད་བ། ད་དེ་ད་ལྟ་ཁོ་རང་ཚོ་གི་གནས་ཚུལ་དེ་བཀབ་ཡས་ཀྱི་འབད་བརྩོན་བྱེད་པ་མ་གཏོགས་དེ་འཆར་གཞི་སྟེང་ནས་མ་འོངས་པ་འཛུགས་སྐྲུན་ག་འདྲ་བྱེད་དགོས་འདུག་ཟེར་དེ་ཚོ་གི་ད་འཆར་གཞི་ག་འདྲ་ཅིག་བཏིང་གི་ཡོད་འགྲོ་བསམ་ཡས་དེ་ས་རེད། ད་དེ་ནི་གསུམ་པ་དེ་ཨ་ནི་ལག་ལེན་སྒང་ནས་མ་འོངས་པ་འཛུགས་སྐྲུན་ག་འདྲ་བྱེད་ཀྱི་རེད་ཟེར་དེ་ཚོ་ཚང་མ་ད་ང་ཚོ་སེམས་ཁྲལ་གྱི་དང་དོགས་པ་དང་ད་རྣམ་རྟོག་དང་སེམས་འཚབ་ཀྱི་རང་བཞིན་ཅིག་ལ་ལྷག་བསྡད་རེད། ད་ཕྱོགས་ཡོངས་ནས་ལྟ་ན་གནས་སྟངས་དེ་འདྲ་ཅིག་རེད་ཤག་ལགས་རེད། ད་ཅིག་ད་དེ་ང་ཚོ་ས་གནས་རང་ལ་མེད་དུས་ཙམ་པ་ད་ཅིག་ག་འདྲས་ཅིག་འདང་གི་ཡོད་མེད་དེ་ང་ཚོ་གི་ད་ཚོད་དཔག་བརྒྱབ་པ་ཡིན་ནའི་ཚོད་དཔག་དེ་ད་ཅིག་ཧེ་ཤུགས་ཆེན་པོ་ཤོར་ཡ་གི་གནས་སྟངས་ཅིག་རེད་བསམ་གི་འདུག་ཡིན་པ་ཡིན་ནའི་ད་ལྟ་བོད་པ་ཚོས་ཀྱི་ད་ཅིག་བོད་ཡིག་མདོ་དབུས་ཁམས་གསུམ་བོད་པ་ཚོས་ཀྱི་ཞལ་འདེབས་རྒྱག་སྟངས་ཡིན་ནའི་རེད། དགོན་སྡེ་ཁག་ནས་ཞལ་འདེབས་མང་པོ་ཅིག་ཡོད་རེད། དེ་དུས་ཙམ་པ་སྤྱི་བཏང་གི་ད་ཅིག་སྲོག་ཤོར་མཁན་གྱི་ད་ཅིག་ནང་མི་ཚོ་ལ་དངོས་གནས་ང་ཚོས་ཀྱི་ཁོང་ཚོས་ཀྱི་དེ་ཚབ་འཇལ་ཐུབ་ཡ་ཡོད་མ་རེད། ད་ཁོང་ཚོས་སྲོག་ཤོར་བ་དེ་ལ། ཡིན་པ་ཡིན་ནའི་ད་ལྷག་འཕྲོས་ཀྱི་ད་ནང་མི་དེ་གས་ཀྱི་འཚོ་བ་ལ་ཏན་ཏན་གྱི་ད་གལ་སྲིད་རྒྱ་ནག་གཞུང་གི་རོགས་སྐྱོར་དེ་གས་ཚད་ལྡན་མི་མང་ལག་པ་མར་སྤྲད་པ་ཡིན་ན། ཏན་ཏན་གྱི་དཀའ་ངལ་སེལ་ཡ་ཅིག་ད་དཀའ་ངལ་ད་ཁོང་ཚོའི་གི་འཚོ་བའི་ཐོག་ལ་དཀའ་ངལ་སེལ་ཐུབ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས། ལགས་སོ། ད་དེ་ནས་ད་ད་ལྟའི་གི་ས་ཡོམ་གྱི་གནད་དོན་འདི་དང་འབྲེལ་ནས་ད་སྤྱི་བཏང་གི་གནས་ཚུལ་རེད། ཆབ་སྲིད་ཀྱི་གནས་ཚུལ་རེད། ད་མང་པོ་ཅིག་ཟང་ཟིང་ཆགས་བསྡད་ཀྱི་འདུག་ད་སྐལ་བཟང་ལགས་ཁྱེད་རང་གི་ངོས་ནས་ད་ད་ལྟའི་གི་ས་ཡོམ་གྱི་གནད་དོན་འདི་གི་ད་འཛམ་བུ་གླིང་སྤྱི་གི་ད་བོད་ཀྱི་ཐོག་ལ་ལྟ་སྟངས། བོད་ཀྱི་གནད་དོན་ཐོག་ལ་ལྟ་སྟངས་རེད། རྒྱ་ནག་ཐོག་ལ་ལྟ་སྟངས་རེད། ཡང་རྒྱ་ནག་མཉམ་དུ་འབྲེལ་ལམ་འདི་གའི་ལ་ཡ་ཅིག་ཁྱད་པར་འགྲོ་བ་དང་དེ་འདྲ་འགྲོ་ཅིག་གཟིགས་ཀྱི་འདུག་ལགས། ལགས་རེད། ད་ད་རེས་ཀྱི་ས་ཡོམ་འདིའི་རྐྱེན་ནས་རྒྱ་ནག་གཞུང་གིས་ད་ཁོ་རང་ཚོའི་གོ་སྐབས་དེ་ག་རེ་བཙལ་སོང་ལབ་ན། ཊི་བེཊ་ལབ་ཡ་དེའི་ཚབ་ལ་ཤིས་ཙང་ལབ་ཡ་དེ་ཁོང་ཚོས་རྒྱལ་སྤྱིའི་ཐོག་ལ་ད་རྦད་དེ་ཡོངས་གྲགས་བཟོ་ཡ་དང་རྒྱལ་སྤྱིའི་ཐོག་ལ་ཤུགས་ཆེན་པོ་བེད་སྤྱོད་བྱེད་ཡ་གི་ཁོང་ཚོས་གོ་སྐབས་བཙལ་སོང་། ཡིན་པ་ཡིན་ནའི་དེ་གི་ད་དེ་ཁོ་རང་ཚོས་གོ་སྐབས་བཙལ་བ་ནང་བཞིན་ཏག་ཏག་མ་ཡོང་པ་དེ་ངས་གནས་ཚུལ་ག་རེ་མཐོང་སོང་ལབ་ན། ད་རེས་ཀྱི་འདི་ཐོག་ནས་རྒྱལ་སྤྱིའི་དབུ་ཁྲིད་ཁག་གིས་བོད་ཀྱི་ས་ཡོམ་ཐོག་ལ་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཀྱི་ད་ཅིག་ཡི་གེ་དང་ད་ག་ནང་བཞིན་གྱི་ཁོ་རང་ཚོས་ཀྱི་དེ་འདྲའི་དྲ་རྒྱའི་ཐོག་ལ་སྤེལ་རྒྱུ་འདི་ཚོ་ལ་ལྟ་དུས་ཙམ་པ། རྒྱལ་ཁབ་ཁག་ཅིག་གིས་ཧ་ལམ་ཅིག་བོད་དེ་རྒྱ་ནག་དང་ཐ་དད་ཡིན་པ། བོད་དེ་རྒྱལ་ཁབ་རང་ཅིག་ཡིན་པའི་གི་ངོ་བོའི་ཐོག་ནས་དཔེ་ཆ་བཞག་ན་ཐའེ་ཝན་སྲིད་འཛིན་གྱིས་ཅིག་ཁོ་རང་གི་གདུང་སེམས་མཉམ་སྐྱེད་ཡི་གེ་དེ་ཚོ་ལྟ་བ་ཡིན་ན་དངོས་གནས་ཅིག་ག་ལབ་དགོས་རེད། རྒྱ་ནག་ལབ་དེ་ཚིག་རྐང་བཅད་བེད་སྤྱོད་བྱས་ཡོད་མ་རེད། ཨ་ནི་ཤིས་ཙང་གི་ཚབ་ལ་ཊི་བེཊ་ལ་རང་འཇགས་བྱས་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་གཞན་པ་ཚོས་གདུང་སེམས་མཉམ་སྐྱེད་ཀྱི་ཡིག་ཆ་དེ་ཚོ་ལྟ་ཡོང་དུས་ཙམ་པ། ཨ་ནི་ཅིག་རྒྱ་ནག་གཞུང་གིས་ཁོ་རང་ཚོས་ཨུ་ཚུགས་བརྒྱབ་བྱས་ཤིས་ཙང་ལབ་དེ་བེད་སྤྱོད་བྱེད་དགོས་རེད་ལབ་ཡ་དེའི་ཚབ་ལ་རྒྱལ་ཁབ་ཚོས་ཀྱིས་ཉན་གྱི་མེད་པ་དང་ཁོ་ཚོས་དེ་ཏག་ཏག་མིན་པ་ཅིག་ཁོ་རང་ཚོས་ཀྱི་གདུང་སེམས་མཉམ་སྐྱེད་ཡི་གེའི་ཐོག་ནས་གསལ་པོ་ཆགས་ཡོད་རེད། ད་ག་ནང་བཞིན་གྱི་ཅིག་ག་ཞུ་དགོས་རེད། དེ་ཁ་ཤས་ཀྱི་ནང་ལོགས་ལ་ད་ཅིག་རྒྱ་ནག་གི་འདོད་པ་ཡིན་ཚུལ་བྲིས་ཡོད་རེད། ཡིན་པ་ཡིན་ནའི་མང་པོ་ཅིག་གིས་ད་ཅིག་བོད་ལ་ད་ལྟ་དཀའ་ངལ་འཕྲད་པའི་སྐབས་དེ་ལ་ཨ་ནི་ཅིག་བོད་ལ་ཅིག་ད་གྲོགས་མེད་ཁེར་རྐྱང་མེད་པ། རྒྱབ་ལོགས་ལ་རྒྱལ་ཁབ་ད་མང་པོ་ཅིག་གི་རྒྱབ་སྐྱོར་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ད་ད་རིང་གི་གནས་ཚུལ་དེ་ནས་ཧ་གོ་ཡ་འདྲ་བོ་རེད་ཤག་ལགས། ད་འདི་དེ་འདྲ་ལམ་སང་དེ་འདྲ་གི་འགྱུར་བ་འགྲོ་ཡ་གི་ཅིག་གི་འགྱུར་བ་ཐེབས་པ་དང་འགྱུར་བ་འགྲོ་ཡ་ཚད་དེ་འདྲ་ད་གང་ཡོད་མ་རེད་བ། ཡིན་ནའང་འདི་ཅིག་གི་དེ་འདྲ་གི་ས་ཡོམ་འདི་དང་འབྲེལ་བའི་གི་ཐོག་ནས་རྒྱ་དཀར་ནག་གཉིས་ཀྱི་གནད་དོན་ཅིག་ཡོད་རེད། དཔེ་བྱས་ན་ཡར་ཀླུང་གཙང་པོ་ལ་ཆུ་ཚན་རྒྱག་ཡ་དེ། བྱས་ཙང་རྒྱལ་སྤྱི་གི་ཟེར་ན་ད་རྒྱལ་སྤྱི་དང་རྒྱལ་སྤྱི་གི་ཁོར་ཡུག་ཚན་པ་དང་དེ་འདྲའི་ཐོག་ནས་དོ་སྣང་གནང་གི་ཡོད་རེད་མ་གཏོགས་སྲིད་ཇུས་ལ་འགྱུར་བ་འགྲོ་ཡ་ཟེར་ད་དེ་འདྲའི་ད་གང་མཐོང་གི་མི་འདུག་ཡིན་ན་རྒྱ་དཀར་ནག་གི་གནད་དོན་ཅིག་ཡོད་རེད། གནད་དོན་དེ་ཤུགས་ཆེ་རུ་འགྲོ་ཡ་དང་གནད་དོན་དེ་ད་འཇིགས་སྣང་ཆེན་པོ་ཅིག་ཡིན་པ་དེ་དེ་འདྲའི་གི་ས་ཡོམ་དེ་གི་ཐོག་ནས་ཁོ་ཚོ་ནས་དེ་བསྐྱར་ཞིབ་བྱས་ཏེ་རི་ཝི་ཛིཊ་ལབ་ཀྱི་རེད་བ། འོ་དེ་བསྐྱར་ཞིབ་བྱས་ཏེ་ཆགས་ཀྱི་རེད། འདི་སོང་ཙང་རྒྱ་གར་གྱི་ཏན་ཏན་ཨ་ནི་ཅིག་དེ་འདྲའི་རྒྱ་ནག་གི་ཨ་ནི་ག་རེ་ཟེར་ན་ཡར་ཀླུང་གཙང་པོ་ལ་ཨ་ནི་ཆུ་ཚན་རྒྱག་ཡ་དེ་ལ་ཆོག་མཆན་སྤྲད་པ་དེ་ལ་རྒྱ་གར་གྱི་དེ་འདྲའི་ས་ཡོམ་འདི་གི་གནད་དོན་འདི་གི་ཐོག་ནས་བསམ་བློ་གཉིས་པ་ཅིག་ད་ལྟ་བཏང་དང་བཏང་བཞིན་པ་རེད་དྲན་གྱི་འདུག་ལགས་སོ། ལགས་སོ། སྐལ་བཟང་ལགས། ཨ་ནི་རྣམ་པ་གཉིས་ཀ་ལ་ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་གཉིས་ཀ་དུས་ཚོད་བཏོན་ནས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།